ཆགས་རེད་འདུག་ངས་ངོ་ཤེས་མེད། ཨ་ཡ་ཀྱེ་བྱུང་འདུག་ཤིང་དེ་ཉན་ནས་སྤོ་ལོ་མུ་མཐུད་ནས་རྒྱབ་ནས་ལས་ད་ཚོད་རྦད་དེ་བུ་དེ་དང་སྐོར་ཤང་ཚེ་གཉིས་ཙི་སོང་ཚར་བྱོས། ད་གང་ལོ་གཡུག་བྱ་མི་འདུག་བི་ས་ཁོ་ཚོ་བི་ས་རེ་རེ་རྒྱག་དུས་སུ་ལེ་ཡ་ཡ་ཡ་རྒྱ་རྒྱ་ཁྱི་ཤོད་ཡ་བུ་དེ་པ་ཏང་སོ་བུ་དེ་ཏང་སོ། ཤུགས་དྲག་ཡོད་རེད། ཤུགས་དྲག་རེད། དཀའ་ལས་ཁོར་ཁུག་མ་རེད། ཨ་ཡ་འཇམ་སོང་། ཨ་ཡ་ཉེ་མ་ལུང་ཞིག་བི་ཇོའི་དུང་ག་མ་ཕྱིན་རྗེས། ཏང་ཚོ་ཞེས་རྒྱག་གི་ཉེ་མ་རེད། ཤ་ཅོ་རི། དེ་ལས་ཡང་དང་གི་དེ་གའི་ཕྲུག་འདུག་ཨ། ཏོའུ་ཡིན་གང་ག་མགྱོགས་པོ་རེད་ཅག་དེ་གི་དེ་འདྲ་མི་འཇོག་དེ་གི་དེ་ལང་ཤི་ལམ་ད་ག་ད་སུ་སུ་ག་རེ་བྱུང་། དངོས་ཡོད་དྲང་ཡོད་ཤེས་ད་ག་རེ་ག་ད་སྐྱག་རྫུན་ཤེས་འོ་མ་རེད། སྐྱག་རྫུན། ད་ས་དེ་འཛིན་ནས་བུར་ད་ག་འཇོག་མི་འདུག་མ་སྐད་གྲགས་ར་ཞུ་གུ་ཅོག་ང་ནི་དེ་མི་དེ་གའི་བསམ་བློ་ད་ས་དེ་གི་ནས་འཕུར་ལབ་སང་ག་ཅུས་ན་བསམ་ཡ་འདི་སུ་མ་རེད། ག་ཚོད་འཕུར་ནས་ག་འཇོག་མི་འདུག་ད་ག་ཚོད་ཡོད། ད་སོབ་ད་ཆགས་ཤག་ཁམས་བཟང་ཁམས་བཟང་། ད་དེ་ཤི་ལོ་དེ་གི་ཡང་དེ། སྨད་དིང་རྗེ་དུས་སུ། ཁམས་བཟང་ཁམས་བཟང་ཁོ་ན་ཚོ། ཨ་འདན་ཚང་ལས་ལས་རྒྱབ་རོགས་བྱེད་ཨ། ཨ་ནི་ང་ཚོ་ལེའུ་རང་དེ་གི་འདྲ་བཤད་འོ་རེད། ཨ་ནི་ཁྱེད་ཚོ་ཅི་ལབ་དང་ཁྱེད་ཚོ་གི་འདྲ་ལ་དགའ་པོ་ཡོད། སེག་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 ལ་དགའ་པོ། མི་ཚོ་ངས་ལས་ཟིན་འདུག་པས་ངས་ལ་མི་ཤེས་རེ་རེ་ཡོད་ད། ཨ་ནི་ངས་ཁ་ས་ཅིག་བྱས་ཟིན། འདི་འདི་གྱོན་མི་འདུག་འདི་ཞིག་ར་ལབ་མི་འདུག་ཡང་ཡང་འདི་སི་ད་ཡང་འདི་སི་ད་ཁྱེར་བང་ལོ་ཆི་ག་ན་ཆེ་ཆེ་རླུང་གི་ཡིན་སི། ལོ་ཡང་ལེགས་དེ་མ་བྱེད་ད་དེ་ལས་ཚོང་རང་རྒྱབ། ལེའུ་བཤད་པའི་ཞོར་ཞོར་ལྟོ་གོས་ལས་ལས་བྱེད། ཁྱེད་རང་ཚོ་དེ་ཕེབས་ཡག་གི་རེ་བ་ཡོད་ཟེར་ནས་རེད་ཡ། བརྒྱད་པ་23ཐོབ་ཡོང་ཟེར་ནས་རེད་ཡ། ཁོ་ན་ཚོ་ཨ་ནི་ཨོ་འོ་རེད། བརྒྱད་པའི་23ལབ་སང་ཁྱེད་ཚོ་གཉིད་མ་མེད་བཟོ་ཉེན་ཡིན་པ་ཆ་བཞག་299བྱས་བྱས་སྤྱི་ཟླ་བརྒྱད་པའི་ཚེས་23ཉིན་དེ་299སྐྱེལ་བྱས་ཡོང་པ་ཆ་བཞག་ལོ་གཅིག་གཉིད་མེད་བཟོ་ཡ་ཡོད་ད། ད་དེ་ལས་དེའི་རོབ་ཙི་བཤད་ཨེ་ཡང་ཞིབ་ཅིག་བཤད་པ་ཆ་བཞག་མི་ལུས་བཞིན་ཡང་ང་རྐུབ་རྡིབ་བཞིན། བཟང་བཟང་མེད་པའི་སྡུག་དུས་འདི་བྱས་སྐུ་ལ་ང་དྲང་བདེན་ཞིག་ར་བྱས་ཐུབ་མ་ད། ཨ་ནི་ཕམ་མི་རྒྱ་དང་འདི་ཡོད་པ་ཆ་བཞག་ནི་ཨེ་ང་སང་སང་ནས་མ་ཙི་མ་ཙི་སྡོད་རོགས་གྱིས། ཕ་ཡུལ་གཅིག་པའི་གྲོགས་པོ་གྲོགས་མོ་དང་ཨ་ཡེ་དང་ཧྲུ་ཧྲུ་ལ་དང་སོ་མོ་ལ་དང་ཁོ་ན་ཚོ་ཡོད་ནི་ང་ཙི་ང་ཙི་མ་སྡོད་རོགས་གྱིས། ཨ་ནི་ཟ་ཁང་ནང་ལ་མ་ལ་མ་ནི་ང་ནི་ཨེ་ནི་ཚོང་འདི་ཚོགས་ཆེན་འདི་ཡང་ཡག་པོ་ཞིག་རག་མི་འདུག་我没事吧？我不用出去吧？你不用出去呀。你不用出去嘛。我们这样子来嘛。我进来嘛，哎。我进来吧，你进来嘛。大家一起进来嘛，大。 མར་ད་ཨེ་ཡང་བས་ཚོང་དུ་དུ་མ་སུ་ནས་ལས་གོ་ཙུག་རི་ཅེ། མི་ལས་ཀེ་ཀེ་མ་བྱས་གོ་ནས་ཁ་མོ་སུབ་བྱས་ད་འདི་ལས་ཡང་། ཨ་ལ་གོ་དོན་མ་དོན་གོ་ནས་ཁ་འདབ་ར་ཨ་བཀྲ་ཤིས་པོ་ཡོང་ཡ་ཁོར་ཡོད་མར་ཞོགས་ཀས་ནས་ཡང་ཚོང་དུ་ཚོགས་ཆེན་དེ་ཚོང་ནི་བུ་ཤིང་། ཉི་མ་ཉིན་ཚེ་གི་པའི་ཤིན་ཆིན་ཁོར་མེད་བཟོས་ཅེ། ཡག་པོ་མི་འདུག་ཁོ་ན་ཚོ་དེ་ཚ་ལས་ལས་བྱེད་ཨ་ནི་ཁྱེད་ཚོ་ང་ཚོ་ལེའུ་ཁར་བཤད་ཡ་ཡིན་ནི་ལས་ཅིག་བཤད་ག་ཞིག་ག་ཞིག་ད་ནི་མ་ཅིག་ལོས་ཤི་ད། ཨ་མ་ས། སི་སི་མི་ལ་ཚོ་སུ་བཤད་ཤི། མ་ཅི་ཨ་ཅག་ལྷ་མེད་དེ་གི་ནས་ཕ་ཡིན་ཅི་མེད་སུ་དེ། ག་ཚད་སོང་དེ་རིང་སྐྲ་དེ་ཡང་ཁྱེར་ཞིག་དམ་བཞག་འདུག་དེ་རིང་ང་བས་དེ་རང་ཞོགས་ཀས་ནས་སྤྲོ་གས་གོ་བཀྲུ་ཡ་དུས་ཚོད་ད་གོ་ཨ་ལས་ང་མུ་ནས་ཅན་གོ་ར་བཀྲུ་འགྲོ་ཡོད་དུས་ད་བས་ཤག་ཚད་ཅིག་གིས་སིན་དེ་དེ་དེ་འདུག་སྐྲ་གོ། སོ་སོ་དེ་དེ་གར་ས་དེ་བྱས་པའི་སྐྲ། ཐེའོ་ར། ཐེའོ་ར་བྱས། ཨོ་ཨ་ཅག་ཡ་ཡིན་ན། འོ་དེ་འདྲས་ངའི་ཐེའོ་ར་ཡོད་ར་ད་མེད་ལ་ཉན་ཅི་བཟོས་བཞག་ཁོང་ཚོ་ཁོང་ཚོས། ང་གཉིས་ཀྱི་ལམ་སང་ང་སོ་སོས་ཡང་ཚོས་རྒྱབ་ཡིན་ལོ་གསར་ལ་བཟོས་ཡིན་པ། ང་གཉིས་ཀྱི་ལོ་གསར་རྒྱབ་ཡོད་རེད། ག་གེ་ལོ་གསར་ཡིན་དེ་རེད་ག་ས། སོ་སོས་རྒྱབ་ཡིན། ཝ་ལ་ཝ་ལ་ཝ་ལ་ཟེར་ཉེ་ཚེ། ཉི་པོ་ཨ་ཅག་གུ་རོ་ཅིག་མི་འདུག་གས། མི་འདུག་གས་ཨ་ཅག་ཁྲེང་ཀོན་ཧྭ་ཡོན་ཨེ་ཆུས་རེད། ཨ་ལེ་ཨོ་ཨ་ལེ་ཨོ་ཡི་གེ་ང་ནས་འདི་དག་དེ་རྒྱབ་སི། ཨོ་རེད་རེད་ཡི་གེ་ཨོ་དེ་ནས་ཨ་ཅག་ཀོ་ཡོ་ཆུང་བ་ཡག་སེ་ཅི། ཁུམ་ཆུ། ཨུ་ད་ཀ་ཀྲོ་ཀ་ཀྲོ་ཆེ་ཅི། ཡི་གེ་ཨོ་མི་ཞིག་ཅི་ཏོ། ཨ་ཙི་ཡག་ཅི་ཡག་ཅི། རེད་ཚོ་མེ་ལིང་ས་རེད། ཐོ་ཆེ་ན་ཐོ་ཆེ་ན་ཐོ་ཆེ་ན་ཐོ་ཆེ་ན། རྒྱ་གར། སྙིང་རྗེ་ག་དུས་ནས་པའི་ལེའུ་རྒྱབ་ཅི་ཡོ་ག་ཅི་རིན་ཆེ་ཕྱག་ཡོ་བ་ཡག་ཅི་ཡག་ཅི་ཡག་ཅི་ཐོ་ཆེ་ན་ཐོ་ཆེ་ན་ཐོ་ཆེ་ན། ལོ་གསར་གོ་དུས་འོན་ཏེ་ཅི་གི་རྗེས་ལས་པའི་སྙིང་རྗེ་ང་བྱ་རོགས་བྱེད་སོང་། ལོ་གསར་གོང་ལ་ཡང་ཚོས་ལོ། ཐོ་ཆེ་ན་ཐོ་ཆེ་ན། 粉丝灯牌亮吧 ཐོ་ཆེ་ན། 人气票有吧 ཐོ་ཆེ་ན། སྙིང་ཐག་པ་ནས་ཐོ་ཆེ་ན། ད་སུ་སུ་ཡག་ཤོས་ཤ་དཀོན་མཆོག་ཁྱོ་ག་ལས་སུ་སུ་ཡག་སྐྲ་ལོས། ད་ང་ཨོར་ཏོ་ཞེས་གཉིས་འགྲོ་གི་ད་ཡ། ཨ་ལེ་ད་ཅན་ཡིན་གྱི་རེད་ཁོང་ཚོས་ཡོད་པ། འདི་ཡག་པོ་བཟོས་ཤག་ཨ་ལགས་ཤོ་དེ་ནས་ཡང་ཨ་ཅག་ཧེ་འོ་འདི་ཞུ་རོགས་ཅིག་ཨོ་ཡིན་གྱི། སྐད་ཅིག་དུས་ཁོ་ནས་སྟོང་ཕྲག་ནས་མ་སྟོང་ཕྲག་ཡར་ལ་རྒྱག་གི་རེད་ས། ཨོ་ཡིན་ཨ་འདི་ཡ། ཨ་ཡ་དབུ་སྐྲ་ཡ་ཡ། ཆོག་ཞིག་རག་མི་འདུག་བ། ཨ་ཙེམ་ཙི། ལོ་གསར་དུ་འདུག་ས་རེད། འདི་བྱས་སོང་། ང་འདུག་བ་གཞས་ཤིག་ད་ཁོ་ན་ཚོ་འདུག་བ། ཕམ་སྤུན་ཀྱག་དང་གྲོགས་པོ་གྲོགས་མོ་དང་འདི་འདྲས་ཡོད་པ་ཆ་བཞག་ནས་ཨ་ནི། ངའི་འབྲི་གོ་གསུམ་དེ་མ་གཏོགས་རུ་ཅི་ཨ་ཡང་ངས་སྐད་ཆ་དེ་ཏག་ཏག་ཞེ་དྲག་མ་བསྡད་བྱས། ཁྱེད་ཚོའི་བློ་ལ་ཞེ་དྲག་མ་ཕྱིན་པ་བྱས། སང་ཉིན་ཞོགས་ཀས་ཚོགས་འདུ་ཚོགས་རྒྱུ་ཡིན་པ་བྱས། ཁ་མུག་དེ་ང་ཟུག་ག་བྱ་ག་བྱ་ག་བྱས། ཆོ་བཅས་མེད་དེ། དེ་ལས་ཁ་ར་ཁ་ར་མཐོང་ནས་མ་མཐོང་མདོག་མདོག་བྱས་བྱས་ཡ་བི་རྒྱག་རྒྱབ་ཤག་དེ་ཡག་ཤོས་རེད། ཨ་མ་མཐོང་པ་མ་མཐོང་པ་ང་ཚོ་སྐད་ཆ་བྱས་ན་སྐད་ཆ་ངས་ཨོར་ཏོ་ཅིག་བཞག་ག་ད་ཡང་། ཇེ་ཅོང་ནུ། སྤྲང་གོ་ཅེ། ཤིང་སྐྲ་ར་ཡག་པོ་བླུགས་ཉིན་འགྲོ་གི་ངའི་སྐྲ་རྦད་དེ་འདིར་ཤ་ཅེ་ཤི་ཚ་ཐག་ཆོད་ཅེ། ཡག་ར་ཅེ་དེ་ཡིན་འདུག་སྐྲ་བླུགས་ཅན་ཚ་བོ་ཚ་རོ་ཡིན་འགྲོ། ཡ་ཁྱེད་འོ་ན་བཟོས་ཅག་ཆོག་རེད། དངོས་གནས་རེད་ཅག་དེ་དང་བཟོས་ན་མེ་ཤི་བླུགས་ན་སྙིང་རྗེ། རེད་དོ་ཨ། རེད་ཤག་ང་གཉིས་ཀས་ཉེ་ད་དུ་དུ་མེད་གོ་མེད་ཨོ་ཟེར་གྱི་ཆེ། སུ་རེ་སུ་རེ་ཝང་ཝང་ཝང་རེད་ས་ད་དུ་དུ་སོ། དཀར་ར་སི་ཡོད་ན་སྐྲ་ཚོས་ཚུལ་ཞིག་དཀར་རྒྱག་ཡོད་ན་ཧ་གོ་མི་འདུག་ཁོང་ཚོ་ཕར་ཚུར་སྐད་ཆ་ཟ་བཤད་ཅིག་དཀར་ཤུགས་ཡོད་ན་ཧ་གོ་ཡ་མི་འདུག་ད་སྐྱེས་རང་འགྲིག་ ངས་དེ་ཉི་མ་དེ་བཤད་བྱས་ནས་ཉི་མ་གཉིས་དེ་རིང་དེ་དམའ་ལས་སུ་སང་ཉིན་དེ་ཁམས་སང་ཁམས་སང་ཆགས་སོང་། ཨ་ཁ་བྱས་ན་ཁྱད་མཚར་ཞིག་འདུག་ག་དམའ་ལས་བྱེད་རྒྱུ་སྙིང་རྗེ་ཡོད། ཨ་ཅག་གིས་དེ་ཁ་ཐུག་བཀོད་སྒྲིག་བྱས་ཤག་གི་སོ་སོའི་དགའ་ཕྱོགས་གས་མི་འདུག་བྱས་ཙང་ཚོད་འདི་ལ་གཞོན་ཡས་གས་མི་འདུག་འོ་གཞོན་ཡས་མི་འདུག་སོ་སོའི་སྐྲ་བལྟས་བྱས་བལྟས་སི་ཁམས་སང་། བྱས་ཙང་། ཨ་སུ་རེ་སུ་རེ་ཝང་ཝང་ལབ་རེད་ས་ཚ་ཤག་ཚ་ཤག་ད་བ་བྱས་བྱས་བྱས། ཨ་ད་ག་དེ་ལོག་ས་སོ། ཅི་ད་ལྷག་ཅི། ཁམས་བཟང་ཁམས་བཟང་ཁོ་ན་ཚོ་སྐད་བཤད་ཕེ་ཤོག་སྐད་བཤད་ཕེ་ཤོག་ཡ་ཇོ་ཡ་ཇོ། ཨ་ནི་ཁོ་ན་ཚོ་དན་ཙང་ལས་ལས་བྱེད་རོགས་བཏང་གོ་མི་དྲུག་འདུག་ད་དན་ཙང་100་ཐམ་པ་བྱེད་རོགས་བཏང་གོ་གོ་ཞིག་མི་རིང་གི། ཞིང་ཐང་རོ་བ་གང་བྱེད་མེད་ས་ཡི་གེ་རྒྱབ་ད་སི་ནས་ལས་ཁོང་ཚོས་རྒྱབ་འདུག་གཡའ་བཟང་ཆེ་ལོས་དན་ཙང་གནང་བ་སྙིང་ཐག་པ་ནས་ཐུགས་རྗེ་གནང་། ཨ་ནི་ལེའུ་བཤད་ཕེ་ཤོག་ཁོ་ན་ཚོ། ཨ་སྐབས་འདི་དང་བསྟུན་བྱས་ཨ་ནི་ངས་ཁྱེད་ཚོ་དངོས་འབྲེལ་སྙི་མོ་བཟོ་མཁན་སུ་འདྲ་ཡོད་པ་ཆ་བཞག་ནས་ཡང་། ད་འདི་ངས་ཟེར་ཡ་གོ་དུང་འདི་ཡང་བསགས་ད་ག་ལ་མི་ཁ་ཤས་ལ་ཞུ་ད། ཤིམ་ཤོ་ཡང་། ཡང་ཡང་མ་གཏོགས་གསུང་བུ་ཆི་ཨ་ཡང་ཁོ་དྲན་པ་ལས་ཐོ་དྲ་འདུག་བ། ཨ་ཅག་གཉིས་ཀྱིས་ཞོགས་པ་རང་རང་སུ་གཉིས་དང་འདྲ་དུས་ད་ད་རེད་ཡ། དེ་ཐོག་ནས་མ་བཟོ་བྱས་མ་ངས་བཙོ་བྱས། པ། ག་བྱས་སོང་ག་བྱས་སོང་། ཁམས་བཟང་ཁམས་བཟང་། ད་ལའོ་རི་མོ་མ་སྦྱར་མོ། མོ་སྐད་ཆ་རང་དེ་ལས་ཤོད་ད་ད་གར་ཤེས་རེད། ཨ་ན་ཨ་ར་ས་དེ་ཡང་ཤ་གམ་ཡང་ཁབ་ཅིག་ཁབ་ཅིག་དེ་སྨན་ཁང་ལས་དང་། སྐྱུག་ཙུག་གི། འོ་ཅིག་བྱེད་འོ་ས། ཅི་ཟིག་དེ། འོ་རེད་འོ་དེ། གསར་བ། ས་ས། ཡང་ཆེ་ར་ཤི་ཅི་རུང་བ་འདྲ་ནང་དེ། ང་ཤུགས་མེད་ཅེ་སྐྱུག་པོ་ན་སྐྱུག་གཉིས་ཅིག་ལས་སྐྱུག་པོ་ན་སྐྱུག་ཅི་ཅི་གི་ས། ས་སྟོབས་ཆེ་ཅི་རུང་འདུག་ས་རེད་ཅི་ཟིག་ས་ད། འགྱོ་ཡ་འགྱོ་འགྲོ་གི་ཟེར་གྱི་འདུག་ཨ་ཅག་གྲོགས། འགྲོ་འགྲོ། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད། མེ་བལ་ལ་ད་མོ་ཕི་མི་ཤི་ཤི་མེ་ཡན་ཇི་ན་ལ་ཉིན་འགྲོ་ཡོད་མ་རེད། མེ་ཡན་ལེབ་ལེབ་འོ་ཡོང་ཡོང་ན་ཡོད། མེ་ཡན་ཡོད་རེད་ཅི་མི་འདུག་ཁམས་བཟང་ཁམས་བཟང་ཁམས་བཟང་ཁོ་ན་ཚོ་ད་སྐད་ཆ་ར་ཞིག་ལས་ལས་བཤད་ད་སྐུ་གྱི་ལ་ལ། སྐུ་གྱི་ལ་ལ། སྐུ་གྱི་ལ་ལ་དོང་སྐུ་གྱི་ལ་ལ། དེ་དང་ངོ་འདྲེ་པོ་ཚ་ནོ་ཨམ་འདྲེ་བཅས་དགོས་ཟེར། ག་ཆུ་ཨ་ཅག་ལིང་ལིང་ར་ཅི། ན་མི་ཧོ་ག་ཆ་ཆ་ག་ཨེ། ཨམ་འདྲེ་ཅན་ཨེར་མོ་རྒྱབ་པོ་ཚ་ནོ་ཟེར། 是什么样子ཟེར་ན་ག་སོང་རེད་ད་ཡང་ཁོ་ཚོ། ག་རེ་ཟེར་བས་ད་འདི་ག་རེ་ཟེར་བས། ཉི་མ་སིབ་སིབ་ལ་ཁབ་རྒྱག་ཡ་རེད་ས། རྒྱབ་ཡ་ཡོད་རེད་ལབ་པ། 是什么样子的ས། ཨ་ནི་སོ་སོ་ག་རེ་རྒྱབ་སྙིང་འདོད་འདུག་ལབ་ད་产品ཡོད་ཉིད་ག་རེ་ཡིན་ནའི་ལ་ཡོད་རེད། གདོང་བཟོ་ཉེ་དང་དེ་ཡིན་པ་ཆ་བཞག་ནི་ལས་正宗སྨན་ཁང་ནང་ཚོགས་ཤོག་ལ། ངས་རྒྱབ་ཟེར་ཚད་ཁོ་ར་ཡང་མི་སུ་སུའི་བློ་ལ་ཕྱིན་པ་ཡོད་མ་རེད་པ། སྨན་ཡང་ཉིད་སུ་སུའི་དམ་ཡར་བ། ཨ་མི་ཤུགས་ཆེ་ཆུང་བློས་མ་བློས་སུ་སུའི་རེད་པ། ཁ་ཁྱོད་མ་ཆོག་ལབ་ཡོང་། འོན་ཏེ་ཁོར་刷屏ཞེ་ན་ཅིག 我不知道是谁。 འདི་ན་འཛུལ་བྱས་ན་ཞིག་སོང་། 刷ཡ་མང་དྲགས་ཀྱི་འདི་ཞེ་ན་ཁོ་ཤོག་གི། ཁྱི་ཤོག་ན་རོ་རེ་ཕལ་ཆེར་ཡིན། མང་དྲགས་ནས་ཡོད་པོ་ཞིག་ཁམས་བཟང་ཁམས་བཟང་། ཨ་ནི་ཧུ་ཡན་ཁྲུང་ཅེ་འདི་བྱས་པས། མ་ད་ག་བ་ག་སི་མ་འདུག་བ། འདི་ཙམ་པོ་དོ་ཤོག་ཅེ་དེ་གི་བ་དེ། ཡ་ཆོ་ཡ་ཆོ་ལིའུ་ལིའུ་ཚབ་དེ་点赞མང་ཙམ་ཞིག་གནང་རོགས་གནང་། ཐུགས་རྗེ་ཆེ། 姐先走了，有点事，晚上直播吗ས། ཨ་ལེ་ཧ་གོ་མ་སོང་། ཨ་ལེ་གོ་这两天ངས་ཞིབ་འཇུག་ཡག་པོ་བྱས། དགོང་དག་བྱས་པ་འདུག་ཉི་མའི་གུང་བྱས་པ་འདུག་ཞིབ་འཇུག་ཡོང་གི་མི་འདུག་ཅེ། 好的ས། ཡ་ཇོ་ཨ་ཡ་ཇོ་ཨ་ཀྲི་ཧྲི་བྱས་པ་ཐུགས་རྗེ་གནང་ཐུགས་རྗེ་གནང་། གཞུག་གུ་དུས་ཚོད་ར་འདས་ཡོང་བྱས་ང་ཆུང་སྟོད་ར་ཕྱིན་པ་ཆ་ཤ་ཨ་ཚོ་སྤོ་ལོ་མཉམ་དུ་རྒྱག་ག་འགྲོ་ཨ། ད་སྤོ་ལོ་ད་བེ་རྐང་པ་ཡ་སྤོ་ལོ་མ་བྱ་བ་ལོག་སྐོར་ཕྱིན་སོང་། གཞུག་གུ་མཉམ་དུ་འགྲོ་ནོ་ཨ་ཚོ་ཨེར་ཨེར་ཟེར་ཨེར། ཨེར་མཉམ་དུ་འགྲོ་ནོ། ཨེར་པོར་རྒྱག་ག་མཉམ་དུ་འགྲོ་ནོ། ངས་ཀྱང་ང་ཚོ་ཀུ་ཤུ་ཀོ་ཀེ་ ཁ་ནས་ཚོ་ང་ཚོ་ཟ་སེ་རི་པི་ཅེ་ཆུ། མ་བ་དེ་ཡ། ཁ་སང་གེ་གེ་ཅིག་བྱས། ཤུགས་ཆེན་པོ་走不了了，脚崴了ས། 养生中哎。ཨོ་ད་ག་ཅིག་ད། ད་སོ་སོའི་养生བྱས་དེ་ཚོ་བར་དུ་ཁོས་研究བྱས་ཏག་ཏག་ཅིག་རེད་ད། རེད། ཨ་རང་养生བྱས་པའི་བར་དུ་དེ་ཡ་ངས་ཕར་ཧ་ད་ད་ར་སོས་ཨ་ཚོ་པར་པར་རྒྱག་འགྲོ་ཨ་པར་པར་པར་རྒྱག་འགྲོ་པར། ཨ་སི་ཏང་རེ། མི་ཉོ་དེ་ཡིན་ཡས་པའི་ཏ་རེན་ཏ་ཅན་ཏི་ཅེར་ཤེ་ན་སི་ཅ་ཏ་རེན་ཏུག་དེ་ནི་ལེ་ཏུག་ཆུང་སྐྱེ་ཅི་ཆེ་ད་ད་རེ་ཤ་འོ་ཞེ་ན་གཉིས་སྦྱོར་གྱི་རེད་ཤ་ཅ། ཨ་རེ་ཏུག་ རང་ལོར་དེ་ང་ཐེངས་གཅིག་གི་མི་འདྲ་བོ་ཅན་མོ། རང་ད་ག་གྱོན་ད་ཤ་མང་ཤོས་དེ་དེ་དེ་འོན་ད་རེ་ཤ་དོ་ག་གྱོན་མི་འདུག་ཅེ། 好的，拜拜ས། 拜拜拜拜。 ད་རེ་འདི་མ་འཐེན་ད། ཡོད་ད། སྤོ་ལོ་ཡན་ཇོ་མི་ནི་ནམ་ཅིག་རྒྱག་པའི་རྐྱེན་སྐོར་བྱས་བྱས་བསྡད་ཡོང་ཨ་ཡོང་། ཨ་མ་ཚེ་སྒྲོན་མའི་འབྲོག་མོའི་ཨ་ཅག་གི་དུས་ཁྲིད་པ་ཉིན་ན་ད་ནི། ལྷ་མོ་མཇུག་སྒྲིལ་སོང་། ལྷ་མོ་མཇུག་སྒྲིལ་སོང་། ད་མགྱོགས་འཁྲུངས། ད་མགྱོགས་འཁྲུངས། མགྱོགས་མ་འཁྲུངས་པ་བྱུང་བ། ཨ་ཅག་ལམ་གཉིས་དང་ད་ཏི་མ་ཡོད་དོ་ཁ་ཝང་འདུག་ལོ། ཨོ་ཁེ་ཁེ་ཁེ། ཁམས་བཟང་ཁམས་བཟང་ན་ཚོ། ད་ནེ་མ་ཉི་མའི་གོང་གི་ཉལ་ལེགས་དེ་འདི་ཅིག་ཨ་ཡ་ཨ་ཅག་རང་ཁ་པར་དེ་དེ་བླངས་རྗེས་ང་གཉིས་གདོང་གཉིས་ཅོ་མཐོང་ཡ་ཡོད་ཅེས་གཉིས་ཅོར་ལྟོས་ཕུ་ཅིག་གི་དེ་འདར་གཏོང་ཨ། སང་ཉིན་ནས་འདི་ཁྱེར་ཡོང་། ཅི་ཅང་། ལྷན་རྒྱས་ཚོ་ཁམས་བཟང་། ཁྱེད་ཚོ་དབང་བྱེད་རོགས་བྱེད། དེབ་ཚོགས་སོང་། ད་ཆ་ཕ་མ་གཉིས་ཀྱི་མི་གཉིས་ཨོ་ལེ་ཁམས་བཟང་། ད་ནི་ང་ཚོའི་ཤེས་རྟོགས་དེ་ཀུང་སི་ནས་ཆ་ཞུ་བ་ཡིན། ད་ནི་ངོ་ཤེས་རེད་པ། མི་འཇིགས་མི་འཇིགས་ཐུགས་རྗེ་ཆེ། མེད་དཔེ་ཡང་དོ་ཡག་གི་ཡང་ང་དང་སང་སང་ལགས་ཟེར། ཡན་ཚེ་ནས་སོང་ད་ང་གཉིས་ཀྱི་ཁྱེད་རང་ཚོ་ལ་མོ་ལབ་ན་ནི་ཡོང་གི་ཨ་ཅག་དེ་ངོ་ནས་འདི་ཡིན་གཅིག་མིན་གཅིག་ཁྱེད་རང་ཚོ་གང་མགྱོགས་མགྱོགས་སོ་སོའི་གཅིག་གིས་གཏོང་མ་ཐུབ་ནས་ཆེན་པོ་ལ་སང་སང་ལགས་ཟེར་ཨ་ཡེ་བྱས་བྱས་གཅིག་མིན་གཅིག་གི་ད་གང་མ་རེད་རྒྱལ་བ་སང་ཉུང་བར་རྒྱབ་སྐྱོར་བྱས་ཤིང་། ཡང་བྱ་འདི་སོ་འདི་སི་ཕར་ལན་སྐྱེ་ད་ལམ་ཡང་། ཨ་འདི་སི་རི་ལམ་སང་། བཀྲ་ཤིས་རམ་བུ་ཤིང་། ཞེས་བྱས་དེ་ཡར་ཤ་དེ་རེ་ཁེ་སེ། ཁམས་བཟང་ཁམས་བཟང་ཁོ་ན་ཚོ། ད་དབང་ཁྲིད་ཚེ། ཚེ་བཟང་། ཚེ་འོ་ན་དུ་བ་ཚེ་འོ་ན་དུ་བ་ཤིང་ཚོང་གི་མྱེ་འོ་ཟོར་བ། སི་ཉི་ཨ་སུ་ནི་ཨ་ཅེ་གྲང་གོ་ཅེ་སི་ཉི་ཨ་དུ་ནོ། སི་ཉི་མ་ཚོང་མ་གྲང་གོ། འོ་རེད་འོ་རེད། ཁྱེད་རང་ཚོ་དེ་ང་ཚོའི་སྐད་གྲགས་ཤིན་ཏུ་ཆེ་བའི་ཞའོ་ཏེང་ཕའོ་བེད་སྤྱོད་བཏང་དགོས་བསམ་མཁན་ཡོད་པ་ཆ་བཞག་ནས་ལས་ཁར་དུང་ང་དང་བློ་བདེ་པོས་ང་ནས་འགྲོ་བ་གནང་ཕི་ཤོག་ཨ། ཏའོ་ཡིན་ན་ནས་མཐོང་མགྱོགས་ཀྱི་ནི་མཐོང་ནས་དྲ་ང་འགྲོ་བ་གནང་ཕི་ཤོག་ཁྱེད་རང་ཚོ། ཨ་ཙེམ། དེ་རིང་སྙིང་གི་དེ་ཡང་ཤུགས་དྲག་འདུག་གི་ཡ། རྐང་པ་ཞིག་དང་ཁར་ཏུ་རྒྱག་ཅིག་ཁྱི་རུ་བ་ད་ཀ་ར་བ། ཨ་ནི། ག་ད་ཞའོ་ཏེང་ཕའོ་དེ་ཡིན་པ་ཆ་བཞག་ད་ནི་གདོང་ག་ཤ་ཀི་དང་འབྲུ་དེ་དང་ད་ནི་གདོང་སེར་པོ་དང་འདི་ཡིན་པ་ཆ་བཞག་ནས་ལས་དངོས་འབྲེལ་ཁྱད་ཞེད་སྣང་ཡོད་ད། ངས་ཁྱེད་ཚོ་ཤོད་ཤོད་འཁོར་ཨན་དེ་འཁོར་མེད་ད། དེ་བས་ཀྱང་ཤབ་ཚོད་ཡིན་པ་ཆ་བཞག་ནི། ག་ད་ནུས་པ་ཐོན་ཡག་ཅིག་དགོས་རེད་བ། དེ་བས་ཀྱང་གནོད་འཚེ་མེད་པའི་ཐད་ནས་ནུས་པ་ཐོན་ཡག་ཅིག་དགོས་རེད་བ། འོ་ད་དེ་ང་ཚོ་ཞའོ་ཏེང་ཕའོ་ལ་ཡོད་རེད། ཤི་ལོ་དེ་ལ་ཡོད་རེད། འོ་འདི་ཟེར་རེད། གདོང་ཁ་ཤ་ཀི་འཇོག་འཇོག་གི་རྟག་པར་ཞིག་གོམ་300་དང་400་ཡ་ཤབ་ཚོད་ནུས་པ་རྐང་བྱས་མེད་མགྱོགས་བྱུག་ལས་དེ་ནི་ཞའོ་ཏེང་ཕའོ་སུ་འདི་བྱུག་བྱས་ཡང་ནུས་པ་ཐོན་འདི་ཡང་ལས་ཟིག་དྲག་གི་རེད། འོ་འདི་ཟེར་རེད་ཤ་གུ་ན་ཚོ། ཨ་ནི་ཡང་ཞོ་ཤ་འདི་ཞོ་ལ་ཡང་ང་ཚོ་གླིང་བཞིན་རྗེས་ཚོང་ལས་འདི་སི་རྒྱབ་དགོས་བསམ་ནས་བསམ་ནས་བསམ་ཉེ་ཡོད་ནས་ལས་ཨ་ནི་ཁར་དུ་འགྲོ་བ་གནང་ཕི་ཤོག་ང་ཚོ་མཉམ་དུ་འདི་སི་ཡང་མཛེས་བཟོའི་ལས་ཀ་འདི་བྱེད་ཡ་ཡོད་ད། ང་ཚོ་ཤི་ལོ་དེ་ནང་ལོགས་ལ་ཡར་འཛུལ། སོ་སོའི་དངུལ་བསགས་ཐུབ་བྱས། སོ་སོ་སྙིང་རྗེ་བྱེད་ཐུབ་བྱས། མི་རོགས་པ་བྱེད་ཐུབ་བྱས། ཨ་འདྲས་རེད། ང་ཚོའི་ཙུང་འགྲོ་འཁོར་ད་ག་རེད་ད། 说得好，美女，支持上，ཐུགས་རྗེ་གནང་ཐུགས་རྗེ་གནང་ཐུགས་རྗེ་གནང་། སྔོན་མ་འདུག་པ་དབུས་གཙང་གི་ཅ་ལག་དང་འདི་ཡིན་པ་ཆ་བཞག་ནི། རང་རང་གི་ཅ་ལག་དེ་འཐེན་སོང་ནི་བཙོང་ཐུབ་མ་ཐུབ། རང་ལ་རག་དེ་རག་ལས་དེ་ཡང་རེད། མི་ཨ་ཙི་རང་གི་ཉན་ནས་འཐེན་སོང་སྙིང་རྗེ་ཅི་བྱས་མ་བྱས་འདི་བཙོང་གི་རེད་ཕི་འདི་བྱེད་དགོས་རེད་ལབ་མཁན་ཡོད་མ་རེད། ཡིན་ནའི་ང་ཚོའི་ཤི་ལོ་དེ་ལ་ག་རེ་ལྟ་རྒྱུ་ཡོད་རེད་ཟེར་ནི། གོ་ནས་ཅེ་ཀུ་པུ་ཏོ་འོ་ཡ་རང་ཀུ་ལ་རྒྱུག་ཡོང་གི་རེད། ཁ་ཁུ་ལ་ཅ་ལག་ག་འདྲས་ཕེབས་ཡོད་མེད། ཝང་ཀའོ་ག་འདྲས་རྒྱག་པོ་ཡོད་མེད། དངུལ་ག་འདྲས་བསགས་ཡོད་མེད། དངུལ་བསགས་མགྱོགས་དེ་ལས་ང་ཚོ་ཚོང་པ་རེད་པ། ཅ་ལག་ཕར་སྤྲད་དངུལ་ཚུར་ལེན་འཇུག་གོ་རེད་པ། ཡང་ཁབ་ལུས་དང་འདི་རྒྱག་འོ་མར་ད་འདུག་སེ་ལབ་ཙང་ཡང་ཁ་ཤས་ཡང་རྒྱུག་སྲིད་ད། འོ་འདྲས་རེད། རང་དགོས་ཡ་དེ་ནུས་པ་རེད། ང་ཚོས་རང་ལ་ནུས་པ་དེ་སྤྲད། ང་ཚོ་དགོས་ཡ་དེ་དངུལ་རེད། ང་ཚོས་དངུལ་ལེན། འདྲས་རེད་ད་ཁོ་ན་ཚོ། ཨ་ནི། བུ་མོ་ཡིན་པ་ཆ་བཞག་ནས་ལས་ཁྱེད་རང་ཚོ་ང་ཚོ་བུ་སྣོད་དེ་བ་གཉན་ཁ་ཡོད་མགྱོགས་དང་དེ་བ་མེད་མགྱོགས་དང་དེ་འདྲས་སྤུ་གུ་སྐྱེས་བྱས་གཅིན་པོ་གློ་དང་འདི་ཤུགས་ཆེན་པོ་རྒྱབ། ལུས་རྩལ་ཤུགས་ཆེན་པོ་འདི་རྩེ་འདི་བྱས་བྱས་གཅིན་པོ་ཤོར་འགྲོ་ཉན་སོང་མ་རེད་པ། ད་གློ་མྱོང་སེང་ཤོར་འགྲོ་ཉན་འདི་འདི་ཕོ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 ། གང་ལོ་ཧྲ་ཀེ་ར་ས། ད་དེ་སོང་འདྲི། དེ་ཅི་ག་བྱེད་ས་མི་ཤོང་། ངོ་ཚ་བག་དོང་ར་ཅི་ག་བྱེད་ས་མི་ཤོང་། དངོས་ཡོད་གོ་ཡ་འོ་དེ་རེད་ད་ཀྲང་ཙུ། ཡང་ཅིག་ངོ་ཚ་ག་བྱེད་ག་བྱེད་ག་བྱེད། ངོ་ཚ་བ་མ་རེད། ཨོ་ཧའི་དེ་ལས། ཨོ་འདི་སི་ད་འོ་ན་ཚོ་ཤི་ལོ་དེ་ལ་ང་ཚོ་གང་ག་ཡོད་རེད། ཅི་འོ་ནས་བཤད་ན་རང་གདོང་གང་མཛེས་སུ་བྱས་ཐུབ་རེད། ཅི་འོ་ནས་བཤད་ནི། འོ་ཡ། རང་སྙིང་རྗེ་ཆེ་བར་པ། ཅི་འོ་ནས་བཤད་ན་རང་དངུལ་བསགས་ཐུབ་རེད། ཅི་འོ་ནས་བཤད་ནི་རང་ཚོ་ཁ་ཁོ་ར་ཡ་སྙིང་པོ་ཞེད་སྣང་ཁོ་ར་ཡོད་རེད། དངོས་འབྲེལ་ཚོང་ལས་རྒྱབ་མཁན་ཡིན་པ་ཆ་བཞག་ནས་ལས་ཁྱེད་རང་ཚོ་དངོས་འབྲེལ་ཤི་ལོ་དེ་སུ་འདི་ཅི་ད་རང་གས་ལང་ཁ་ཀྱག་ཀྱོག་ཁ་ཤས་འགྲོ་ཡ་ཁོར་དཔེ་འགྲོ་གོ་ཁོར་ཤེས་མ་རེད། ད་འདི་ན་འཛུལ་བ་ཆ་བཞག་དཔེ་མ་སྲིད་པའི་ཡག་པོ་ཡོད་རེད་ད། ཨ་ནི་དེ་ བས་ཀྱང་ང་ཚོ་བུ་མོ་ཡིན་པ་ཆ་བཞག་ནས་སི་མི་འདི་ཡིན་པ་ཆ་བཞག་བུ་མོ་ག་འདྲས་ཅིག་ཡིན་པ་ཆ་བཞག་ནས་ལས་སོ་སོ་ཡ་དགོས་ཡ་རྐྱང་རེད། ཨ་ལས་སི་རེད། ཨ་ནི་ཁྱེད་རང་ཚོ་ག་འདྲས་དགོས་ཀྱི་ཡོད་པ་ཆ་བཞག་ན་ལས་དེ་ཅིག་ཤོག་ཨ། སྤུ་གུ་ཡིན་པ་ཆ་བཞག་ན་ལས། དེ་ཡོད་རེད་ང་ཚོ། ད་སྤུ་གུ་ཡ་རང་ཡོང་གི་ཡོད་མ་རེད་ད། བྱུང་གི་ཡོད་མ་རེད་ད། ཁྱིམ་ཡག་པོ་ཡོད་མ་རེད། ཨེ་འདྲས་སི་གས་ཟེར་གི་ཡོད་མ་རེད་ད། སྤུ་གུ་ས་དེ་ཡིན་པས་ཞུ་གོ། བུ་མོ་མི་ཚེ་གཅིག་ཕྱིས་ཤོད་སྤུ་གུ་དང་སྤུ་གུ་མི་ཚེ་གཅིག་མེད་པས། ཁྱིམ་དང་ཆེན་པོ་གསོ་ཡ་བུ་ཡ་དེ་གཅིག་པ་གཅིག་རྐྱང་རེད། དེ་ཡིན་གཅིག་མིན་གཅིག་བུ་དགོས་ཡ་ཅིག་རེད། རང་ཡིན་གཅིག་མིན་གཅིག་ན་ཚོད་ཡོད་རེད་ད། འདི་གས་ཟེར་གི་ཡོད་མ་རེད། སྤུ་གུ་འདི་ཡིན་པ་ཆ་བཞག་ནི། མོ་ཊ་དང་ཁྲོ་དང་ཉེ་དང་འདི་ཡིན་པ་ཆ་བཞག་སྐྱེས་པ་དང་ཁྱིམ་དང་འདི་མང་པོ་ན་ཡ་ཞིག་མི་འདུག་འོ་དེ་ཚོས་ཧྲན་ཆི་ཤོད་སྤུ་གུ་དང་འདི་ཡིན་སང་ཆུ་གོ་རེད། འདི་ཡིན་པ་ཆ་བཞག་ནས་ལས་ང་ཚོས་དེ་ཡག་པོ་བྱས་ན་གོ་རེ་ཡོད་རེད། ད་གང་ལྟར་འདི་འདྲས་ཡོད་མ་རེད། སྤྱི་གཟུགས་དང་གཅིག་བྱས་མ་བྱས་ཟིན་དེ་རྐང་བྱས་ཡོད་མ་རེད། དེ་བས་ཀྱང་སོ་སོ་ཡ་ཤབ་ཚོད་ཡིན་པ་ཆ་བཞག་ནས་ལས་ལག་འཁྱེར་བསྟན་ཞུ་ལོས་པ་ཆ་བཞག་ངས་ལག་འཁྱེར་ཁ་ཐུག་བསྟན་ཡོང་གོ། ཀུང་སི་ཡིན་པ་ཆ་བཞག་ནས་ལོ་9་ལྷག་ཕྱིན་སྐྱོ་ཀུང་སི་རེད། བྱས་ཙང་བློ་བདེ་པོའི་ངང་ནས་ཨ་ནི་ཁྱེད་རང་ཚོ་འཛུལ་ཡ་ཡིན་ནའི་རེད། བེད་སྤྱོད་བཏང་མཁན་ཡིན་ནའི་རེད། གང་ག་ལོ་བྱེད་ཡ་ཡོད་རེད། ད་མི་ད་ཉིན་དུ་པ་བཙོང་འགྲོ་རང་དེ་ཡིན་བྱས་ངས་དེ་ཁ་བེ་བེ་ལུ་ལུ་བཤད་ཀྱི་དེ་ཡོང་ཡ་ཨ་མ་རེད་པ། དུ་སང་ཤི་བུ་ག་བྱེད་འགྲོ་ཡོད་མེད་ཧ་གོ་ཡ་ཨ་མ་རེད། ད་ལོ་9་སུ་འདས་ཅིག་དུས་སེམས་པ་ཨེ་ཡང་སྤྱིར་བཏང་། ཁོ་ཤི་ཉེ་ཡིན་ན་སྔ་ས་བ་ས་ནས་ཤི་ཚར་རེད། དྲན་པའི་ཡིན་པ་ཆ་བཞག་ན་ལས་ཨ་གི་ཚི་འགྲོ་ཡ་ཡོད་མ་རེད་པ། འདི་སི་རེད། གདོང་ཁ་ལ་འདི་པ། ད་གང་ལོ་ཡོད་རེད། གདོང་ཁ་ཤ་ཁི་དང་གྲུ་ཏི་དང་འདི་ཡིན་པ་ཆ་བཞག་ན་ལས་ང་ཚོའི་བིང་ཤང་ཡག་པོ་བཤད་ན་ཡོད་ད། ཁོ་ན་ཚོ་ཤི་ལོ་དེ་གི་བིང་ཤང་། དངོས་འབྲེལ། ད་ད་ག་སུ་ཏུ་བཤད་བཞག་མགྱོགས་འཁོར་གང་བྱས་མ་རེད། མི་མང་ཆེ་ཞའོ་ཏང་ཐའོ་ཅིས་འདི་བེད་སྤྱོད་བཏང་། ཕིར་ཤོ་ཧྥུ་ཐའོ་ཅིས་འདི་བེད་སྤྱོད་བཏང་། གདོང་པགས་པ་བཟོ་ཡག་གདོང་ཤ་གི་མེད་བཟོ་ཡག་ད་ཤི་ལོ་ཤི་ལོ་དེ་གི་ཤབ་ཚོད་འདི་སུ་མེད་པས། ཀྲམ་ང་ཚོ་བོད་རིགས་བུ་མོ་ཡ། པགས་པ་བལྟས་བྱས་འདི་བྱས་མགྱོགས་གས་མ་རེད། ད་དེ་འདྲས་མ་རེད་ད་ཡང་། མི་ཀུན་ཁོ་ར་ཡ་བསྟན་མགྱོགས་རེད། ག་ད་དེ་ཡང་རང་པགས་པ་བཟོ་ཡོད་ན་པགས་པ་བཟོས་པའི་ཤབ་ཚོད་ཡོད་རེད། ཤ་གི་མེད་བཟོ་ན་ཤ་གི་མེད་བཟོ་ཡག་ཤབ་ཚོད་ཡོད་རེད། གང་ལོ་ཡོད་རེད། འདི་བས་ཀྱང་སྐྲ་བཏབ་ཡག་ཡོད་རེད། ཁྱང་ཚོ་གཅིག་ན་འཛུལ་བ་ཆ་བཞག་ནི། ཅ་ལག་གཅིག་ན་འཛུལ་བ་ཆ་བཞག་ནི་དེ་གའི་གང་ལོ་ཡོད་མ་རུང་། ཡང་མིན་ན་རང་ཤབ་ཚོད་དང་ག་ཧུ་སོ་འདི་དང་འདི་འཇུ་བོ་རང་ད་ནི་ཤི་ལོ་དེ་དེ་ཡིན་པ་ཆ་བཞག་ནི་གང་ཡོད་རེད་ད། དེ་བ་རྒྱང་ཡང་ཡོད་རེད། ཉི་མ་མེད་བཟོ་ཡ་ཡོད་རེད། ཀྲི་གི་བཟོ་ཡ་ཡོད་རེད། སྣུམ་བཟོ་ཡ་ཡོད་རེད། ཆོ་ཏོ་ཡོད་རེད། ཨོ་མ་ཡོད་རེད། གྲམ་པ་འདི་བསྟན་སྐྱོར་བཟོ་ཡ་ཡོད་རེད། ད་འདི་ཚོའི་ངོ་ནས་འདི་ཚོ་ཡང་དངོས་འབྲེལ་ད་རང་ཚོང་ལས་བྱེད་མཁན་ཡིན་པ་ཆ་བཞག་ནི་ནི་真的很好། མའོ་ཁུང་མེད་བཟོ་ཡ་ཡོད་རེད། ནོར་བུ་ཡོད་རེད་ཡོད་རེད། ཨ་ནི་ས། ག་རེ་ཨ་ནི་ས་ད་ཡང་། མའོ་ཁུང་འདི་བྱ་ད། ཡོ་ཨ་ཡོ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 ། 门票交过了，同志们，快点！299一个人。 ཡོ་ཡོ། 快快快！ ཁམས་བཟང་ཁམས་བཟང་། ལའོ་པ་ལའོ་པ། མའོ་ཁུང་མེད་བཟོ་ཡ་ཡོད་རེད། མའོ་ཁུང་ཆེན་པོ་དང་དེ་འདྲས་སུ་ཡིན་པ་ཆ་བཞག་ན་就是因为你清洁不到位། ཨ་ནི་མའོ་ཁུང་ཆེན་པོ་ཆགས། མའོ་ཁུང་ཚུགས་ཐག་ཆགས། ཨ་ནི་དེ་ཞུ་བ་རེད། ཁམས་བཟང་ཁམས་བཟང་ཁམས་བཟང་། 拨开天空的乌云，像色一样美丽，我愿意跟你同行。 ཁྱང་ཚོ་ལེའུ་རྒྱག་རྒྱུ་འདི་བ་དེ་ཉན་ཡོད་པས་ད་ནི་ཕི་ཅོ་བྱས་ཡོད་སྲིད་པ། 我们要不要偶遇一下？ ཨ་ནེ་ཁོ་ན་ཚོ་ད་ནི་ང་ཚོ་直播间 ནང་ཡོད་མཁན་ཁྱེད་རང་ཚོ་སོ་免费བྱས་བཀྲུ་དགོས་བསམ་མཁན་ཡོད་པ་ཆ་བཞག་ནས་ལས་བཀྲུ་བ་ཕེབས་ཤོག་ལ། ང་ཚོ་སོ་免费བྱས་བཀྲུ་ཡ་ཡོད་ད། སོ་ད་ག་སེ་ང་ཚོས་སོ་བཀྲུ་རྒྱབ་བྱས་སོ་བཀྲུ་ཡ་འདི་བཟོ་བ་མ་རེད་ད། ནང་ལོགས་ལ་སོ་རྗེས་ཧྲི་དང་འདི་ཡོད་མཁན་འདི་མི་འདུག་གས། འདི་ག་གང་ལོག་བཀྲུ་ཡ། དངུལ་མ་སྤྲད་པ་བཀྲུ་ཡ་ཡོད་རེད་ད་ཁོ་ན་ཚོ། ཨོ། ཁམས་བཟང་ཁམས་བཟང་། ཁམས་བཟང་ཁམས་བཟང་། ཁྱེད་རང་ཚོ་ག་འདྲས་སེ་了解བྱེད་སྙིང་འདོད་ནས་ལས་ག་འདྲས་了解བྱེད་སྙིང་འདོད་ནས། ག་འདྲས་སེ། ཡང་མིན་ནི་བཟོ་བཟོ་ཐག་ཐག་འདུག་པ། མཛེས་བཟོ་འདི་བྱེད་མཁན། ཡང་མིན་ནི་ཕྱི་ལོགས་དེ་སུ་འདི་了解བྱེད་འོ་བསམ་མཁན་ཡིན་ནི། དངུལ་བསགས་འོ་བསམ་མཁན་ཡིན་ནི། གང་ག་ལོ་ང་ཡ་སྐུ་གི་སྐུ་ཕི་ཤོ་ཨ་ཁོ་ན་ཚོ། ང་དན་རྩ་མེད་པའི་དན་རྩ་ལས་བྱེད། 关注མེད་པའི་关注ལས་བྱེད་རོགས་གྱིས་ཨ། ཐུགས་རྗེ་གནང་། ལོ་ཆུང་དུ་བཏང་ཤག་ག་ཅི་མ། ཁམས་བཟང་ཁམས་བཟང་། ཡ་བ་ཀུང་སི་ཡིན་པར་བྱས་ན། ད་ང་ཡི་ཉིན་ཁ་ཤས་ནས་དཔེ་འོ་ཉིན་དུ་གྱུར་མི་ཤེས། 朋友圈ནང་སྐུར་ཡ། ད་འདི་འོ་དེ་ཡ་ཅེ་ཞིག་སྐུར་ད་朋友圈ནང་སྐུར་ཞིག་直播བས་འདི་བྱས་སུ་ས། 朋友圈ལས། ཁམས་བཟང་ཁམས་བཟང་། 姐姐美女啦啥？哦哦哦哦哦哦哦。 ཨ་ཅག་ལྷ་མོ་དེ་ཤི་ནི་ད། 看一下这里没，这里没。 ཞོ་འདི་ཚོ་རུམ། འདི་དང་དང་ཡ་ཅེ། ལམ་སང་ཧ་གོ་གི། དེ་འདི་གས་མ་ལོ་དེ་མི་འདུག་དེ་ཡ་ཆེ་འདུག་ཨ་འདི་ད། ཡག་པོ་མེད་དེ། རེད་ཤག་ནང་མིག་པོ་འཁོར་ནས་འདི་ད། ཁོ་ཚོས་འཁོར་ནས་འདི་ད། ཤོ་ཤོ་ཤོ། ད་འོ་དེ་ཡིན་པ་ཆ་བཞག་ནས་ཨ་ནི་དངོས་འབྲེལ་ང་ཚོ་ཁབ་རྒྱག་མེད་པ། གཤག་བཅོས་བྱའོ་མེད་པ། གྲི་རྒྱག་མེད་པ། ཉེན་ཁ་གང་ཅི་མེད་པ། མདོ་ནང་ལ་ཕར་ཚགས་ཚོགས་བྱེད་ག་ཡོང་ཡ་ཡོད་ད། ད་དེ་ཡིན་པ་ཆ་བཞག་ང་ཚོས་ནང་ལ་ཕར་ཁྱེད་ཚོ་ཚགས་ཚོགས་བྱེད་ག་ཤོག་ཟེར་ལབ་ནས་ལས་ང་ཚོས་ཕར་ཡོང་གི་རེད། ད་འདི་བཟོས་ད་ད་ལྟ་ལམ་སང་གདོང་བཏང་བཏང་བྱེད་ཀྱི་རེད། 越松越好。 རེད་དེ་ཁྲུང་ཚ་དང་། ད་དུང་མ་གོ་བྱས་བྱས་རང་ཅག་ཁོར་བསྡད་ཤག་ཤག་ངུ་ནུ་ཁོར། ཨ་དེ་ད་ལྟ་ཕྱིན་ད་ལྟ་ཤོག་ཏུ་བྱུང་ད་རེད། ཁམས་བཟང་ཁམས་བཟང་། 哎，你们想了解点什么？ ཨ་མོ་ལྷོ་ཁའི་འདི་47འཛུལ་ཡོང་གི་ཁྱེད་ཚོ་ལྷོ་ཁའི་རྒྱལ་རྒྱུད་ང་ཚོ་ཤི་ལོ་དེ་ཇི་སྙེད་མགྲོན་སྐྱོང་འདི་ཡོད་མ་རེད་པས། དངོས་འབྲེལ་市场那么大，市场那么大。 ང་ཚོ་ལྷོ་ཁ་ཡ་ད་ལྟ་ཤི་ལོ་དེ་གི་འདི་ཡོད་མ་རེད། ད་ཡིན་ནའི་ཕོ་སི་ནས་གང་ཉེ་རེད་ཅེ་མ་རེད། ནས་ཞིག་རྩིས་བྱས། ལྷོ་ཁའི་རྫས་མ་འདྲ་ཚོང་རྒྱབ་བསམ་ས་ཡོད་མགྱོགས་འདྲ་ཡིན་པ་ཆ་བཞག་ན་ཨ་ནི་འབྲེལ་བ་གནང་ཕེབས་གནང་ད། ཨ་ཡང་ཁྱེད་རང་ཚོ་ཚུར་ཕེབས་མ་འདྲ་བ་ཆ་བཞག་ནས་ང་ཚོ་ཕར་ཤོག་ཟེར་ལབ་ཡིན་གཅིག་མིན་གཅིག་ཕེབས་སླེབས་ད་ག་ཚོང་རྒྱབ་མ་ད་ང་ཚོས་ཕར་རྗེས་རྒྱབ་ག་ཡོང་རེད། ག་འདྲ་ཡོད་མེད་དེ། 头痛，你这个想吐。 ང་ཚོ་ད་ལྟ་ལས་སང་ཡང་མང་པོ་ཡོད་རེད། གཞིས་ཀ་རྩེ་དང་ལྷོ་ཁའི་སུ་འདི་ལ་འདི་ཡོད་མ་རེད་ད་འདི། ཨ་ནི་ཁྱེད་རང་ཚོ་ཤི་ལོ་དེ་了解བྱས་ཡང་དོང་ང་ཤ་གི་དང་ཡའོ་ཡའོ་ཝི་དང་། ད་དེ་མོ་ཅི་ཅི་ལ་ད་ཨ་ཅག་ཡང་དོང་ཨ་ཅག་ཡང་དོང་འདྲི་ཅི་ལ་གི་བྱ་ཆུ་ཆུ་མ་རེད། ཆུ་ཆུ་མེད་པའི་འོ་དེ་རེད། གཞིས་ཀ་རྩེ་རྒྱལ་རྒྱུད་དང་ལྷོ་ཁའི་རྒྱལ་རྒྱུད་འདི་ཁྱེད་རང་ཚོ་ཡང་ང་ཚོ་གླིང་ཤིང་བྱས་ཚོང་འདི་སྐྱེ་སྒོ་བསམ་ཉེན་ཡོད་པ་ཆ་བཞག་ནས་ལས་ཡང་ཁུར་དུ་འགྲོ་བ་གནང་ཕེབས་ཤོག་ཨ། ཨ་ནི་ང་ཚོ་ཤ་གི་མེད་ཆ་ཡ་ཡག་པོ་ཞིབ་ཅི་ཡོད་རེད། ཁོ་ན་ཚོ་ཤ་གི་ནས་གདོང་གི་པགས་པ་དིང་ཁོ་ནས་གསོ་ཡག་ནས་དེ་ནས་བུ་མོ་ཡིན་པ་ཆ་བཞག་ནས་སི་མི་བཟོ་ཡག་གང་ག་ལོ་ང་ཚོ་ཤི་ལོ་དེ་ན་ཡོད་ད། ཨ་ནི་ཚོང་ལས་མཉམ་དུ་བྱེད་ཡག་ཡོད་རེད། འདི་བ་ཡ་མ་འདེམས་རྒྱུ་དེ་ཡང་རྒྱང་ཡག་གྲམ་པ་འདེམས་རྒྱུ་ཡང་རྒྱང་ཡག་ཤ་རྒྱག་རིན་དེ་ཡོད་མ་ཆ་བཞག་ནས་ཡང་ཤ་སྐམ་པོ་བཟོ་ཡག་ཉེན་ཁ་ཅན་མེད་པའི་ཐད་ནས་ཤ་སྐམ་པོ་བཟོ་ཡག་འདི་སུ་ཡོད་ད། བསམ་བློ་འདི་ཡོད་མགྱོགས་ཡིན་པ་ཆ་བཞག་ཁ་ཐུག་འགྲོ་བ་གནང་ཕེབས་ཤོག་ཨ། ཁོ་ན་ཚོ་ཨ་ནི་ང་ཚོ་སྐྲ་བཏབ་ཡག་ཡིན་པ་ཆ་བཞག་ནས་ལས་སྐྲ་བཏབ་ཡག་ཡོད་རེད། བུ་དང་བུ་མོ་དབྱེ་བ་ཡོད་མ་རེད། མིག་དཔེ་བཏབ་ཡག་ཡོད་རེད། མིག་དཔེ་བཏབ་ཡག་ཡོད་རེད། སྐྲ་བཏབ་ཡག་ཡོད་རེད། ཨ་རི་བཏབ་ཡག་ཡོད་རེད། གང་ག་ལོ་ཡོད་རེད། སྨན་ཁང་ཡིན་པ་ཆ་བཞག་ནས་ཨ་ནི་ང་ཚོ་ ལག་འཁྱེར་ཡོད་མགྱོགས་ཀྱི་སྨན་ཁང་རེད་ལ། ཨེམ་ཆི་ཡིན་ནའི་ལས་ལག་འཁྱེར་ཡོད་མགྱོགས་ཀྱི་ཨེམ་ཆི་ང་ཚོ་ཧྲང་ཧའེ་ནས་སྐད་རྒྱབ་མགྱོགས་ཨེམ་ཆི་འདི་རེད། བྱས་ཙང་ཁྱེད་ཚོ་བློ་བདེ་པོའི་ངང་ནས་བེད་སྤྱོད་བཏང་ཡག་ཡོད་རེད། དེ་བས་ཀྱང་ང་ཚོ་ཤི་ལོ་དེ་གི་减肥产品དང་དེ་གས་ཡིན་པ་ཆ་ཤ་སྐམ་ཡག་产品། དེ་ནས་གདོང་ཁ་ཤ་སྐྱི་མེད་བཟོ་ཡག་གདོང་པགས་པ་བཟོ་ཡག་དེ་གས་ཡིན་པ་ཆ་ཤ་དཔེ་མ་སྲིད་པའི་ཡག་པོ་ཞེད་སྣང་ཡོད་རེད་ཁོ་ན་ཚོ། དེ་བས་ཀྱང་ང་ཚོ་དྲུང་ཚང་མོ་དེ་ཡིན་པ་ཆ་ཤ་ནས་ཤ་སྐྱི་དང་དེ་འདི་ཁྱད་ཞེད་སྣང་འཁོར་ཡོད་རེད་ད། ཁྱེད་རང་ཚོ་བློ་བདེ་པོའི་ངང་ནས་བེད་སྤྱོད་བཏང་ཆོག་ཡོད་རེད། ང་རང་སོ་སོ་ཡིན་པ་ཆ་བཞག་ན་ལས་དངོས་འབྲེལ་ཁྱེད་ཚོ་ངའི་གདོང་དངོས་ཡོད་རང་ཚོགས་ཁང་ནང་ལ་མཐོང་པ་ཆ་བཞག་ན་ལས་འདི་དང་就是这个样子。视频ནང་ང་ཡང་视频ནང་དང་མཇལ་འདོད་ལས་རྒྱག་མེད་འགྲོ་རྒྱག་ཡོད་ཀྱི་རེད། ཨ་ནི་就那样。所以你们不用担心啊，是什么样就是什么样子。 ཨ་གཞིས་ཀ་རྩེ་དང་ལྷོ་ཁའི་སུ་འདི་ཡིན་པ་ཆ་བཞག་ནས། 最近毛孔变大了，变大了，明显了，可以改善吗？当然可以啊，为什么不行呢？可以啊。ཁམས་བཟང་ཁམས་བཟང་། 激光ཟེར་ནས་ཡོད་毛དང་毛དང་毛孔ལ་ད་激光དང་རྒྱབ་ཆ་ག་ཅོག་རེད། 产品བེད་སྤྱོད་བཏང་གནང་རོགས། ཧོ་རི་ཡ་ད་激光ཟེར་འདི་དང་འདི་རྒྱབ་ན་རེད། 激光འདི་མ་ད་ཏག་ཏག་ཏག་ཟེར་འདི་མ་ད་སུ་གནོད་འཚེ་གང་ཅན་ཡོད་མ་རེད། ང་ཀུ་གི་ཀུ་པི་ཤུ་ཨ། 不会不会རང་ནི་ཤ་བཙོས་བྱུག་ནས་ལས་འགྲིག་རེད་ང་ཚོའི། དེ་ནས་ཤ་བཙོས་མ་བྱུག་པ་ཆ་བཞག་ང་ཚོའི་དེ་ཡ་ཐ་ས་འཇོག་རེད། འོ་དེ་བཙོ་ནས་ལས་འགྲིག་རེད། ནས་ང་ཚོའི་དེ་ཡ全脸精雕ས་འཇོག་རེད། འོ་དེ་བཙོ་ནས་ལས་དག་རེད། ལམ་སང་ག་ཡི་ཧྲང་ཡོད་རེད། དེ་ཚོ་རང་激光དང་གར་ས་གཅིག་གཅིག་མག་མག་ཀོག་ཀོག་དང་འགྲོ་བ་སྐོར་རྐང་བཅས་ཡོད་མ་རེད། 好的ས། ཀུ་ཡི་ཀུ་ཕི་ཤུ་ཨང་གི་ན་ཚོ་ག་ན་ག་རེ་བསམ་བློ་ཡོད་ན་ལས་ཀུ་ཡི་ཀུ་ཕི་ཤུ་ཤ་རྒྱགས་པ་དེ་ཚོ་སྐམ་བཏང་འོ་བསམ་ཉེ། ཡ་མི་ནི་མིག་པ་ཤུགས་ཆེན་པོ་འདི་ལུང་རྒྱོ་བཏང་བཏང་སོང་འོ་བསམ་ཉེ། ཡ་མི་ཡན་ད་ཤུགས་ཆེན་པོ་འདི་མེད་སོ་ཉེ། ལིང་ཀྲི་ཡོད་དེ་མ་ས་ལིང་ཀྲི་མ་ཡོད་བསྟན་ཡོད་བསྟན་ཡོད་མ་ད། ལིང་ཀྲི་མོ་དེ་དེ། མོ་ཡོ་དེ་ལིང་ཙི་མོ་དེ་དེ། མ་ཡག་གི་ཅི་བྱེད་པྲ། ནམ་རྒྱུན་རྒྱབ་མྱོང་མེད་མི་འགྲོ། མ་ཡག་སྐྱོང་མེད་མི་ལ་ཡོད་མེད། མ་རང་མི་འགྲིག་གི་ཕྱིར་གཏོང་གིན་མི་འགྲིག་ཕྱིར་བཏང་ཡག་རེད། ཧྥ་ལིང་ཝན་བཟོ་ཡག་ཡོད་རེད། སུ་སྟན་བ་ཡོད་ཀོང་པོ་ཡོད་པས། ག་ད་ལས་ས་ཡོ་ཞོ་ཅི་ལ་ང་ད་འགྲོ་བ་ཅི་ཞུ་ད་ང་ཁྲ་ཨོ་ས་ཁྲ་ཚ་ཨོ་ས་ཁྲ་ ཁྲ་ཨོ་ས་རེད། གཞིས་རྩེ་གཞིས་རྩེ་སི་ལྷོ་ཀོང་པོ། ཨ་མོ། དེ་减肥དེ་ག་དུས་སླེབས་ཡོད་ན་ཅིག་དྲིས་ཨ་མོ། ཨ་ནི་ཁོ་མ་བཙུགས་གོང་ནས་བྱས་ན་ཁོ་ཁྱད་མི་འགྲོ། ག་རེ་མ་བཙུགས་པ། ལོ་ཁོ་མ་བཙུགས་དང་ཁོ་གཙོ་བོ་ནི་ལེགས་ཁྱད་མི་འགྲོ། ཨོ་རེད། གྲྭ་ཡུལ་ས་འོ་ས་འོ་ས་གྲྭ་ཡུལ། ཀོང་པོ་གྲྭ་ཡུལ་ནས། ཨ་མ་ཡོང་ཤོག་ཅིག་ལ་ཤོག་ནོར་བུ་གཡག་པ་རང་ང་ཚོ་ཡུལ་པ་ཚོང་ཁང་ནང་འདི་གི་སྐད་ཡོད་མ་རེད། ད་ཁྱོད་ཡོད་མི་བཟོ་མི་འདུག་བསམ་དང་ར། ཡིན་མ་འདི་ཡོད་མ་རེད། ང་ཚོའི་སྨན་ཁང་དང་འདི་ཡོད་མ་རེད། སོ་སོའི་མིག་འགྲིག་བཟོ་ཡག་དང་དེ་ཚོ་གང་གོ་ལོ་ཧྥ་ལིང་ཝན་དང་དེ་གའི་བཟོ་ཡག་གང་གོ་ལོ་སྨན་ཁང་ནང་བཟོ་ཡག་རེད། ང་ཚོ་工作室དང་དེ་ནང་བཟོ་ཡག་ཡོད་མ་རེད་འདི། ཁྲིན་ཏུའུ་ཡོད་མ་ཨེ། ཁྲིན་ཏུའུ་ཤི་ལོ་དེ་གི་ཡོད་རོ། ཡོད་ཡོད། བཟོས་ནས་འགྲིག་རེད། 你可以到时候过去，然后我可以对接。གོ་བ། ཕྱི་ནས། ཨ་མ་རེད་ཡང་ཏུས་ཏུས་པ་མ་རྒྱབ་ནི་ཆོག་ས་ཨ་ཡོད་ཡང་། ཅ་ལག་མ་ལེན་ནི། ཅ་ལག་རྒྱུན་རིང་པོ་ལས་མི་འདུག་པ་དེ་རེད། ཡོད་མ་རེད་ཟེར་རེད། ཁ་སི་ཀོང་ཀྲོའུ་ཅིན་ཅིག་ཉོས་རྗེས་ཁུར་ཏུ་དེ་རྗེས་ཁུར་ཏུ་དེ་ནས་ཀྱི་ཡོང་ད་རེད། ད་ངའི་ཁོ་ར་དཔེ་ད་བསམ་བློ་ཁོ་ར་ནང་ལོགས་ལ་འོ་དེ་ཁོ་ར་མི་ཤེས་མེད་ཨེ་ནི། ཞོགས་པ་ཟ་གར་རྒྱབ་ན་ཡང་རྦད་དེ་བྱེད་ཤག་ཟ་ད་ང་ན་ཅི་ཤ་ཅེ་ལམ་ས་ན་ཁྱི་ཡིན་ཟ་ཅེ་རང་དོ་ཐེངས་གཉིས་ལངས་ལངས་བྱས་སོ། དེ་དོན་དག་ཁོ་ར་ཡང་ཐེངས་འགའ་ཤས་ཤི་མི་ 主要是休假陪小孩要上幼儿园哎。没事嘛，就一天的时间，两天的时间。 ད་ག་ཅོག་རེད་དཀོན་མཆོག་ཟ་ར། ཨ་མ་ཁོམ་ ཅེས་ཡག་པོ་བྱེད་ངེས་མི་འགྲོ་ཨ། 很快嘛。一次性弄钱有点。 ཨ་ནང་ད་འདི་ད་ཡག་པོ་ཆགས། ད་མར་འཇགས་འཇགས་སོང་ཨ། ཆགས། ང་དེ་ཅི་བས་མར་འཇགས། མར་རྐྱང་ཆགས་ཤག་ད་བས་འཇགས་སོང་ཨ། ད་འཇགས་སོང་། ལི་ཟ་ཇ་འདི་བྱེད་རེད་དང་གི། མ་ཡ་འདི། འོ་འདི་བྱེད། བུ་མོ་ཁོ་རང་ཡག་པོ་བྱས་ན་ཆགས་ཤག་འདུག་དཀར་སྟོད་དམར་སྟོད་བྱས་ན་ད། ཧྲོག་གི། ཧྥིན་གོང་ཡ་གོང་ཨ་གི་ཙི་མཐོ་པོ་ཡོད་མ་རེད། གོང་ཨ་གི་ཙི་མཐོ་པོ་ཡོད་མ་རེད། ཇོ་ཆིན་མིན་ཚ་པ་ར་ཇོ་རེད། ན་ན་ཀྲིག་ཡུས་འདི་ཡིན་པ་ཆ་བཞག་ནི་ད་སོ་སོའི་基础ཡག་ལོས་འདི་འགྲོ་ར་བ། ཨ་ནི་法令纹འདི་ཡིན་པ་ཆ་བཞག་ནི་ཡང་སོ་སོའི་材料ཡག་ཉེས་དམ་མ་དམ་འགྲོ་ར་བ། ཨ་འདི་སི་རེད། བྱས་པ་ཨ་ནི་འདི་བྱས་པ་ཡང་བྱིན། ཨ་ཅག་རང་ཆུ་ནས་手术ག་ནས་བྱས་པ་རེད། ཡོད་པ་བྱས་རེད། དེ་ད་ཨ་ཅག་རང་གི་སྔོན་འགྲོའི་ 双眼皮བཟོས་པས། 双眼皮མ་རེད། ཀོ་ཀོ་པགས་པ་དེ་ཀོ། པགས་པ་དེ་ཀོ་ནས་ཨ་ནི་双眼皮 འདི་བཟང་ཨ། ང་ཀུ་གི་ཀུ་ཤུ་ཨ། དུས་ཚོད་ཡོད་པ་ཆ་བཞག་ན་ང་ཀུ་གི་ཀུ་གི་ཤུ་ཨ། 双眼皮ལེ་ས་平时ང་ཡོད་ཕེ་སུ། ཨ་ཅག་རང་ཅི་ད་འདུག་བྱས་འདུག་བ། ཨ་ཅག་རང་འདུག་བྱས་正常འདུག་བ། ཁམས་བཟང་ཁམས་བཟང་ཁམས་བཟང་། མི་མི་འདུག་སྟེ་འདུག་སྟེ་འོང་འདུག་ད་ལྟ་ང་ཚོའི་གི་ཅིག་བོད་མགྱོགས་སུ་ཆགས་འདུག་ཤག་འོ་རེད་ཤག་ད་ག་ཅི་མར་བཟོ་རྒྱུ་རེད་ཡ། ཡང་པས་ད་འོ་འདི་ཕྱིན་པའི་ཞོར་ག་ད་ཁུ་བུ་པའི་འགྲོ་རྒྱུ་རེད་ཤག་ཨ་ཅག་ལམ་ལ་དེ་སྐད་ག་ཚོད་རྒྱབ་བ་ད་ཆགས་ཤག་ཉིན་ལྟར་རེ་ཚོ་ནས་ཉིན་ལྟར་རེ་ཁུ་གི་ཟེར། ཟོས་ཚར་མ་མ་ཚར་བ་ཨེ་སུ་སུ་ཁོ་ར། ངུ་ནས་རེད་ཤག་ལེ། མར་ཉིན་ཚོ་ག་ཚོད་ཡོང་ན་མེད་ན་ག་ད་སོ་སོའི་གང་ཁོ་ར་ཞེ་ན། ཁོ་ཅ་ལག་བཙོང་གི་ལོས་པ་ད། ཁོ་བྱིན་ང་འགྲོ་གོ་ཟེར་ངེས་འདུག་ཁོ་རྙོག་དྲ་ཆེན་པོ་འགྲོ་སོང་འདུག་ང་ཡ། གར་ས་རྩ་ག་མ་ན་ཟེར་ཅིག་ཁུ་འདུག་བྱིན་ང་འགྲོ་གོ་གི་གི། དེ་གི་ཟེར་ངེས་འདུག་བྱིན་ང་ཞིབ་ཅིག་བཤད་འདི་བྱས་ཟེར་དེ་ལང་ག་ས། ད་ཐེའུ་རང་ཇ་སི། མ་རེད་ཁོ་རང་ཞིག་བཙོང་གཏོང་བ་ད་འོ་དེ་དེ་ཆེ་བ་རེད། ཨ་ལེ། ཀུན་གྱི་མང་ས་དོན་ལྷན་རྒྱས་ཚོ་ཡ། ཨ་ལ་ད་ང་འཇོག་དེ་སེ་བ་དེ་རེད་དོ་ནི། 上次你们进去的那直播间是待的，那热气球是又把钱送。 དེ་ནི། ནམ་རྒྱུན་ལོགས་སྐྱབས་ཉེ་དུ་རོམ་འཇོག་ཨ་ལེ། ཁོ་ང་ཚོ་ག་རེ་ད་ག་ཚོད་རྒྱག་གི་མེད་འགྲོ་ཟེར་གི་འདུག་བ་ད་རེད། སེ་བ་ང་ངོ་འདྲི། ཁྱོད་ཀྱི་སེམས་བཟང་ཅི་ཞིག་ཨ་འོ་དེ་ཨ། སུ་ད་དེ་ད་ཙ། སེ་བ། ད་ཡ་དུ་ན་ཉི་ཚ་ཀ་མ་ལོ་ག་ཝང་ཧུང་སུ་གྱུར་ད། ཁམས་བཟང་ཁམས་བཟང་། མི་ས་ཆ་འོན་དེར་ཤག་པ། ལ་ཡ་དེ་ཅི་ཆེ་རོ་ཆེ་ནས་ལེ་འོ་ཙི་རེ་གོ་ག་རོ་རྒྱ་རོ་ཆེ་ནས། དེ་རྒྱབ་ད་དེ་ཨ་ལེ་འོ་དེ་ཨ་ལེ་ཁྱིམ་ཁང་དེ་པོ་བརྙན་མོ་རང་ཚུགས་ཡོང་སོང་བརྙན་མིག་ཅིག་སོ་ཅི་ད་ནམ་སང་གང་ག་རེ་ཤ་དེ། ད་ཅོ་མིག་ཅིག་ད་མར་ཤ་མི་ཅོ་ཡང་འོ་ཙི་ཨའོ་དོ་དེ། དེ་མགྱོགས་ཤ་ག་ས་ག་ས་ག་རེ་ཤ་དེ་མགྱོགས་དེ་གང་དེ་དེ་དོ་ཨ་མིང་ཤ་ཚ་ཤོས་ཟིན་གི་འདུག་ཨ་ནི། ཁ་སང་ཁོམ་ཅིག་གི་སྐད་ཆ་བཤད་རྒྱུ་ད་ང་སྤུ་གུ་དེ་སྤུ་གུ་དེ་མིག་ཆུ་ཆུ་ར་ཅིག་རྒྱལ་པོ་སྐྱིད་ད་དེ་སེམས་ཆུ་ཆུ་ཆུ་མི་སྲིད། སེ་བ་ངོ་འདྲི་བས་དེ། ངས་ལ་མ་རེད་ལོ་ཐེན་བྱས་འདི་བྱས་བྱས་ན་རྒྱབ་ད་ཟེར་ན་རྒྱབ་གི་རེད། རེད། ངས་ལ་ངོ་ཤེས། མར་འདི་ཚོ་པའི་སྐྲ་འཕེན་དེར་འདུག་ག་གོ་ཁ་སྙན་པོ་ར་བཤད་ཐུབ་པའི་མི་ཤོང་ཝང་ཧུང་ས་ག་བྱེད་གོ། ཨ་དང་པོ་གོ་ད་དེའི་ག་ནོ། དེ་བས་རྒྱབ་ཅི་ཡོད་ད་ནི། ཡོད་ཞིབ་ཅི་ཡོད་ད་ནི་ནི་ཡོད་རེད། མི་མོ་རང་འདིར་འདིར་ད་མི། ང་ཚོ་མི་གྲོང་གསེབ་ཁུལ་ད་དེ་གའི་གི་མི་བྱིན་ག་འདའ་ཧྲི། ཁོ་བས་ཞི་ལི་ཡི་ཧོ། ཨ་ད་ནི་འོ་དེ་ལོ་ངའི་广告རྒྱག་ཉེ་གོ་པུ་ཁ་སིན་དུ་བ་ཡང་相亲直播间ཡིན་ཟེར་དང་པོ་གོ་ད་མཚན་བ་མི་ཆུ་ཚོད་12ད་ཟེར་ནས་གནང་གོ་སང་རུ་མི་མི་ལི་ཁ་ལག་སིན་བ་མི་ཁ་ལག་ སྐྱག་ཚིག་གི། ཨ་མི་ཁྱང་ཁ་ལ་སི་མི་ མོ་ཁོ་ནི་ཤེ་ན་ལ་མོ་འདི་我在酒店里洗衣服。 ཨོ་ཁོ་ལ་མ་ལ་ད་ད། 我可以过来吗了的。 ཀྱེ་ལ་ཤེ་རུ་ཡི་ག་སེ་ཡི་ཨོ་ལ་ད། དངོས་གནས་ནང་ཁོ་ནི་ 酒店里面干嘛吗？老板。 ད་སེམས་སྐོར་རྒྱལ་པོ་ཤོག་ཚར་རེད་ད་ཚོད། 嗨。 哎呦，希望我这真的是这些都是。 私密水呢？哎，肯定可以啊，但是要用产品才行。 ཁམས་བཟང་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 ། ང་ཚོ་ས་དེ་སྡུག་ཤོས་དང་ང་ཚོ་བས་ཆུ་ལོག་ལས་དངོས་ཡོད་དྲང་ཡོད་དེ་གའི་ཆུ་ལོག་དེ་ང་བྱས་པ། ཨོ་རེད། ཀྱང་མེད་ལ་ཉེ་དེ་སི་བེད་དེ་ཁ་ནས་ས་ག་ཡོད་ཅོག་པ་དེ་མུ་ལ་བེད་དེ་ས་བེད་ཡུང་བ། ཀྱེ་ཤིང་གི་མི་འདུག་ཅེ་འོ་དེ། ཤོག་ཡོད་རེད། ཀྲང་མའི་རེ་ཁོ་ར་རོར་ཟིན་འདུག་གོ། ཡ་ཁོ་ར་ཅིག་ཅིག་མི་ཡང་གོ། འདི་ར་རེ་ཤ། འོན་ཏེ་ད་ཨང་དོ་ཁོར་ལིས་ཝང་ཧུང་ཡིན་ས་འདི་ཁུ་ཙེ་ལོག་གི་ཁུ་ཡི་གྱུར་བ། 是要早点治哦。有有有，都可以做，所有的都可以解决。 ཁམས་བཟང་ཁམས་བཟང་། ད་ལས་ང་ཡི་ས་ལས་ཞུ་འོ་ཅིག་ཅིག་ཧོ་ས་ཙང་སྐྱིར་འཛུལ་རྒྱུ་འོ་མ་ད་ཀྲི་ཉི་ཀུ་ཉི་མ་ཅི་ཨ་ས་ག་ཅེ་སི་ཤིང་ཀུ་ཏི་མ་ཀུ་ཀུ་ཅེ་དེ་ག་ཅི་ད་ད་རེ་ཧེ་འོ་འདི། ཁ་ཆེ་དོ། ནི་ཚེ། གར་གོ་གོ་ཐང་དོ། ཁམས་བཟང་ཁམས་བཟང་། ཤི་བ་ལྟ་བུ་ཅིག་哎呀，是不是要操作才行？就操作མ་བྱས་ན་དེ་འདྲ་解决བྱེད་ཐུབ་མ་ཡ། ད་ལས་ལས་ཤོག་ཤོག་ཤུ་老师ག་དུས་ལོག་ཡོང་རེད། 28号། ཤུ་ཅེ་སི་ཉིན་ལོག་ཡོང་གོ་རེད་ནི། ནང་དུ་བ་ལ་ཡ་ཤོག་མ། 一起要搭配产品才可以。他不睡。好。呀呀，拜拜。 ངས་འདི་མ་གྱིབ་ཅིག་འདི་མི་ཚང་མ་ཚང་ཧན་ཏི། ད་རྗེས། ད་ཏིས་གོ་གེ། ན་ཏོ། ད་སྐྱོ་རེད། ན་ཤོ་སི་ལ་ང་གོ་ཟི། ཞམ་དི་བི། ད་མུ་དོ་ན། ད་ནི་མེ་མོ་དི་སྤྲད་སོང་། ཨ་སུ་མེ་མོ་དི་ཨ་ནི་མ་མ་དི་གེ་གང་ག་ཡི་ཇ་གི་དེ། རེད། དེ་མེ་མོ་དི་ཅི་ཇ་རོ་ཟེར། དེ་མ་ནི་ཐང་ཅི་གི། དེ་ནས་ཉི་ན་ཚོ་ཉོས་དེ། རེད། ཉི་མ་སི། 所以你这做完了可以去吃饭吗？ 可以啊。 可以吗？那好了，姐姐，那我们 那好好的啊。 དེ་མ་ནི། ད་དཀོན་མཆོག་ཤི། ད་ཁ་ཅིག་ཡང་ཧ་ཤི། མི་འདུག་ངས་ཏང་གསུམ་མ་སྐྱེན་ད། ཨ་ལེ་ཨ་ཅག་པའི་情感直播里呀喂。 ཨོ་ད་ཡང་ངའི་ལག་པ་དང་རྒྱ་རྒྱ་འདུག་དཀོན་མཆོག་གསུམ། ད་ང་ཚོ་ཤི་དུ་བ་བས་དུ་བ་དུ། མར་ད། མར་ད་མི་ལ་ཡང་ལོགས་སུ་རྒྱོབ་རྒྱོབ་ང་སྐྱེ་དམན་ཤི་བ་ཨ་འདྲ་བྱེད་རོགས། ཨ་ལེ་ཨ། ཨོ་ཁོང་སི་ནི་འདི་མར་པའི་གོ། ཀུ་ཅོ་འདྲེ་ཁོ་ར་ཚ་དྲ་འདུག་ཨ་ཡེ་ཤེས། 基本上གང་ག་འདི་རེད། ཨ་འུ་འདོ། སུ་སུ་མིང་ཆི་ལི་ཡོར་བ། ཨ་ནི་བུ་མོ་ཡ་འདི་སི་ལབ་ད་སྤྱིར་བཏང་མིང་སི་ཉེ་ཤི་ར་ཡོད་མ་ར། རེད་ཁོ་དེ་མི་མི་ཡི་ཅི་ད་མི་ཆི་ཁོས་འདི་ཡིན་ད་འུ་འདོ་པའི་གྲོང་གསེབ་ཨ་ཅག་དེ་སོ། དེ་ཏིང་ཅི་ཡོར་ད་ཇོ་བའི་པའི་ཀུ་བོར་ཨེ་ཀྲབ་ཤུ་ད་དུ་བ་ཀྱ་ལོ་དུ་བ་ཡུ་ཅེ་ཀེ་ས་ཅག་ཅེ། ང་ཤི་བ་ད་ཡིན་ནི་ངོ་འདྲི། ཚ་ཤ་གོ། ཕི་ཏྲ་ལང་ལང་ཕི་ཏ་གར་ས་ཡང་སི་འདིར་ཤ། གར་ས་གར་ས་ཀྲུ་ཅུ་店里是，昨晚喝醉了，今天下午直播都没能播噻。 要不要我过来给你醒酒了？打打了不？都是了。 ཨ་ཅག་བུ་དེ་ད། 吃不吃一个？哦，那你也是这，吃不吃个菩提蛋？ 要不要来个菩提蛋了的？ 生活特别好的。 要不要？ག་རེ་来个菩提蛋？ ཨ་མོ་ཅོལ་བུ་དི་ཏང་ཁོར་བཙོང་ཆུ་ད། ཡ་མིན་ཤི་ཅེ། ཅོལ་ཡང་འདི་ཤི་ཅོལ་ད་མི་忠实粉丝ཨ་ཅག་ཡོད་རེད་ཅེ། ཡོད་རེད་ཅེ། ཨ་ནེ་ཅོ་གི་སི་མི་འདི་སུ་ད་པ་སེ་ཤེ་ཡག་སི་ད་སྐྱབས་ཐུན་ད་ཨ་ནེ་སྨྱུག་རེད། ད་དྲི་མི་འགྲོ་ད་ད་ཁོ་ཚོ་ད་འཁྲབ་སྟོན་ལ་བ་ཆགས་མ། ད་འོ་ཤ་ལ་བ། ཨ་ནི་ཁྱེད་རང་ཚོ་ང་ཚོ་དོང་ཁ་ཤ་གི་ཡོད་མགྱོགས་གྲུ་དེ་ཡོད་མགྱོགས་སུ་འདས་མེད་བཟོ་གོ་བསམ་ཉེ། འདི་འདྲ་ཡིན་པ་ཆགས་ང་ཚོ་སྨན་ཁང་ནང་ལ་ཡོང་དེ་ཇང་མར་སུ་སུ་ཇུ་ཇུ་ད་ད་ཇེབ་ཁོ་རེ་མེད་ཆགས་འགྲོ་གོ་རེད། རྫས་འགྱུར་རིགས་དང་དེ་གང་བྱས་ཡོད་མ་རེད། དེ་ནས་ང་ཚོ་སྣ་བུག་བཟོ་ཡ་མཆུ་ཏོ་བཟོ་ཡ་ཨོམ་བཟོ་ཡ། མིག་པ་འདི་འདྲས་སུ་སུའི་སྤུས་དྲ་པོ་འདི་འདྲས་བཟོ་ཡ་ཡོད་རེད། མིག་པ་ཡ་ཏང་ཏང་བཟོ་ཡ་ཡོད་རེད། སྙི་མ་མེད་བཟོ་ཡ་ཡོད་རེད། ཡ་མ་འདེམས་རྒྱུ་འགྲམ་པ་འདེམས་རྒྱུ་དེ་ཚོ་གང་གོ་ ལོག་བཟོ་ཡ་ཡོད་རེད། ད་ཁོ་ན་ཚོ་ང་ཚོ་ད་གཅིག་པ་ནང་བཞིན་བྱས་ཚོང་ལས་ནས་བྱེད་ཡ་ཡོད་རེད། བློ་བདེ་པོ་ང་ནས་བྱས་ཆོག་ཡོད་རེད། ང་ཚོ་ག་འདྲ་བྱའོ་ཡོད་མེད། ག་འདྲ་སེ་བྱའོ་ཡོད་མེད། གང་ག་ག་འདྲ་སེ་རྒྱའོ་ཡོད་མེད། ག་འདྲ་ཡིན་མེད་གང་ག་ལོ་གསལ་བཤད་ཧྲ་ཏག་ཏག་རྒྱག་རེད། ད་ནི་སྐྲ་བཏགས་པ་བསམ་མཁན་ཡིན་ནའི་ལས་སྐྲ་བཏགས་ཡག་རེད། ཨབ་སོང་འདི་བཟོ་མཁན་ཡིན་ནའི་ལས་བཟོ་ཡ་ཡོད་རེད། བུ་མོ་ཡིན་པ་ཆ་བཞག་སྤུ་ཉུང་དྲགས་འདུག་ན་ཚུགས་ལ། འདི་སྤུ་ཉུང་དྲགས་པ་ཆ་བཞག་འདི་བ་བཙུགས་བཙུགས་བྱས་ཡ་རེད་གང་ག་ལོ། ཨ་ནི་བུ་མོ་ཡིན་པ་ཆ་བཞག་སི་མི་ལས་ཡག་པོ་ཞེ་པོ་ཅིག་བཟོ་ཡ་ཡོད་རེད། ད་ཁོ་ན་ཚོ་ཨ་ནི་ཁྱེད་ན་ཚོ་ཡིན་གཅིག་མིན་གཅིག་གཤག་བཅོས་དང་འདི་བྱའོ་མ་རེད་ད། ཨན་ཆོན་ཚ་པོའི་ངང་ནས་ཧྲ་ཏག་ཏག་བཟོ་ཡ་ཡོད་རེད། ཨ་ནི་གདོང་ཏང་ཏང་ཆགས་ཡ་དེ་ད་ནི་ང་ཚོ་ཕྱི་ལོགས་དེ་གི་ཐག་ས་དེ་ཡིན་པ་ཆ་བཞག་ནས་ལས་ང་ཚོ་ཁབ་རྒྱབ་པའི་སུ་འདི་དང་འདི་གེ་གེ་བྱའོ་མ་རེད། ང་ཚོ་ཤང་མོན་ཆེ་ད་འདི་གདོང་ནང་ལ་ཡ་སུ་སུ་མ་ཡོང་ལོ་མེད། ནང་ལ་ང་ཚོ་ཡ་སོ་ཨ་ཤུ་ད་སི་ནས་ཡ་ཡོང་ག་ཡོང་གི་རེད། གདོང་དུ་སི་ད་གདོང་ཞོ་ཅིག་ཚའོ་ཚོ་བྱེད་པ་ཆ་གདོང་ཞོ་ཅིག་ཏང་ཏང་ཆགས་རེད། འདི་སི་རེད་ད་ཁོ་ན་ཚོ། ཨ་ནི་ག་ད་ད་ཁྱེད་ན་ཚོ་ག་རེ་དགོས་ཡོད་ནས་ལས་ང་འོ་དེ་ཡོད། ཨ་ནི། 就这样吧。就这样吧。就这样吧。 ད་ངས་རང་ལེན་ཤེས་བྱས་པ། ཤེས་འགྲོ་མ། ཁོས་མ་རེད། ལེན་ཤེས་བྱེད་ད་ཨ་ནི་ཚོའི་ལེའོ་ཆེ་ཆུ་རེད། འདི་ང་ལེའོ་མ། 他应该不会连吧？哎喂，连线聊天室是关注连线是说的给的。རྫུན་མ་རེད། རྫུན་ད་རྫུན་ཡིན་མ། ང་སྐད་ཆེན་པོ་བཟོ་ཡ་མི་འདུག་ཉ་ཉ་ཅི་ནས་བཟོས་པ་ནས། དན་ཅོ་ཆིང་ང་འགྲུབ་པོ་དེ་ན་དེ་ཚུལ་ཅོ་བས། ཉོ། 初吻给了一支烟噻。སུ་རེད་ད། 我点错了。 这个就是我的那么要亲也就有什么？ 怎么了？还叫什么？ 我是说是多见面会对不对？ 감사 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 감사. ཁྱེད་རང་ཚོ་ག་འདྲས་སེ་了解，ག་འདྲས་ཅིག་ནས་ལས་了解བྱེད་ཡ་ཡོད་ད། ཡི་གེ་ཡོད་མ་ཤེས་པ་ཆ་བཞག་ན་ཨ་ནི་ང་ཚོས་དེ་ཡ་རྐུབ་བཀྱག་ག་འདྲས་ཟ་ཤོག་དེ་གདོང་ག་རེ་ཡོད་ན་དེ་མཐོང་གི། ཨོ་ཨ་ཅག་ཨོ་ལའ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 ོ། ང་སྣ་ཁུག་དེ་ཅིག་བཟོ་ཡ་བསམ་གི་བཟོ་ཡ་ཡག་རེད། ཨོ་རེད། སྣ་ཁུག་ཕར་ལྟར་སོ་ཅིག་ཙག་ཙག་ཡག་པོ་ཅིག་ཕྱི་རྒྱལ་མིའི་སྣ་ཁུག་དེ་བཟོ་དགོས་བསམ། ཨོ་རེད། ད་ག་ཅིག་བཟོ་ཡ་ཡོད་རེད། ད་བཟོ་ཡ་ཡོད་རེད། སྣ་ཁུག་བཟོས་ན་གཅིག་དེ་བཟོ། ཡ་ཅོ་ཡིན་གྱི། ག་རེ་གནང་གི་ཡོད། ད་ལྟ་དེ་གཏོང་ཆོག་དེ་བསྡད་ཡོད། ཀུང་སི་ནང་ལོགས་དེ། ཨ་ལེ་ལེ་སེ་ལེ་སེ། ཁྱེད་ཚོ་ག་གེ་ཡོད། ང་ཚོ་དེ་ཨ་ལེ་ཤི་ཅའོ་དེ་ཡ་ཁོ་ན་ཚོ་ཐག་ཚོ་གནང་གི། ཨ་ལ། ད་ཅི་ང་དང་ཧྲ་ཧྲ་ལའོ་ཧྲི་མ་ཙ་ཡོང་དེ་ནས་ནི། མི་མི་འདུག་ཟེར་ས་དེ་ནས་ཡ་ཡང་ལོག་པས་ང་གཉིས་ད་ཅི་དེ་སླེབས་པས་ཁ་སང་། གློག་ཁང་ཙ་དེ་དུས་སླེབས་པས། ཨ་མོ་ཨོ་ཨོ་ཙི་མ་སླེབས་རེད། ཨ་ཅག་འདི་ས་རུང་གར་ས་མི་འགྲོ་གི་ཁ་ཁུ་དང་པོ་ཡོད་ས། ཨ་ནེ་ཡང་ཡོང་ཐུབ་མི་འདུག་ཟེར་ས། སྐམ་བཏང་ཡང་ཡོད་ད། སྐམ་བཏང་ཡང་ཡོད་རེད་ནོར་བུ། ཤ་སྐམ་རུ་བཏང་ཡང་ཡིན་པ་ཆ་བཞག་ནི། བདེ་འཇགས་ངང་ནས་ང་ཚོ་སྐམ་བཏང་ཡ་རེད་ད། ངའི་ལྷ་མོ་ལགས་ག་པར་ཡོད། ངའི་ལྷ་མོ་ལགས་དེ་ཐག་བཅོག་གི། ཨ་ཐག་བཅོག་འདུག་གས། ཨ་ཨ། ང་དང་གཉིས་གྲོལ་བཅུག་གས། ང་དང་གཉིས་གྲོལ་བཅུག་གས། གྲོལ་བཅུག་ལ། 是什么样？想了解了解。哎，ཁབ་རྒྱབ་དང་འདི་རྐང་རྗེས་ཆེའོ་མ་རེད། ད་ང་ཚོ་མ་ཆུང་ནས་ཤ་རྒྱགས་པ་ཆགས་ཡ་ས་ད་ག་རེ་ཟེར་ནི་ང་ཚོའི་གཟུགས་པོའི་ནང་ལོགས་ད་ང་ཚོའི་དེ་ཡ་ཝུ་ཤིང་ཨེས་མ་ཟེར་བ་ཟེར་ཡ་རྒྱུ་མཚན་ག་རེ་ཟེར་ན་གློ་སྙིང་མཆིན་པ་དང་དེ་གས་ཡིན་པ་ཆ་བཞག་ནི་དེ་གས་ནང་ལོགས་ནས་ཅི་མེད་པས། ད་ཅིའི་ཆེད་དུ་མ་སོང་ནས་ལ་སྐྱོན་ལས་ཤོར་དེ་ཡ་རེད། ཁོ་གཡུལ་དུ་ཅི་བྱས་དེ་ཡ་རེད་ཅེས་སང་འོ་དེ་མེད་པས། ག་ལི་ག་ལི་སང་ཅེས་ཨ་ནི་减肥ཆེ་ཡ་རེད། འོ་འདི་སི། འོ་ཤ་སྐམ་ན་ཡ་རེད། འདི་སི་རེད། དང་པོའི་ཅ་ལག་དེ་ཚོ་བྱུང་མ་རེད། དང་པོའི་དུས་ལ་ཨ་ཅག་ར། ཁ་ཚ་ནས་ཁྱེད་རེ་ནས་གཏོང་ག་ཚོད་རེ་ཟིན་གྱི་འདུག་བ། ང་ད་འདི་རྒྱབ་ཡ་གཅིག་ཁོ་རེ་རྒྱ་མ་ལྔ་དང་སྲང་བཞི་སྐམ་ཤག་འདི་གར་ས་ང་ཚོ་ཁོ་ཚོ་གང་ལོག་རྒྱབ་རེད་ག་ན་ཡག་པོ་ཞེ་ན་རེད། ཁབ་དང་འདི་གི་སྐྱེ་ཡོད་མ་རེད། ད་ལྟའི་གི་1680་ཐམ་པ་ལ་ཧ་ཅང་ར་ཤི་མ་རེད། སོ་སོ་ཤ་སྐམ་ན་ཡང་ལེའོ་ཅ་ཆེ་བ་བསམ་ཉན་ཡིན་པ་ཆ་བཞག་ནས་ང་འདི་བྱེད་ཤོག་ཨ་གར་ས། 不什么的吗 ས། ང་ཚོའི་རྒྱབ་སྟངས་方式 ཡིན་པ་ཆ་བཞག་ནས་དབུ་ཧ་གི་རྒྱབ་ཡ་རེད། ཁབ་དང་ནས་ཡོང་མ་རེད། དབུ་ཧ་རང་གི་རྒྱབ་ཡ་རེད། སོ་སོ་ང་ལྐོག་ཡིག་སྒུག་ཕེབས་ཤོག་ཨ། 刚新认识是吧？今天这个吧，我也是经常看你直播的嘛，你在哪里？是沈阳，请你帮忙的，是7月和这个11号的。那在干嘛呢？是，那我在那里给你的。 ཁོ་ཚོ་ཏུང་ཅའོ་དྲིལ་ཚ་པོ་མེད་འགྲོ། ད་ད་ལྟ་དྲི་བ་རེད་ཤག་ཁོང་ཚོ་ཕ་གིར་བེད་དེ་གང་ཁ་ཅིག་ཞུ་གོང་རྒྱག་གི་ཁ་ཅིག་ནི་ཐག་བཙོག་གི་ཁ་ཅིག་གཡས་དེ་ཅིག་ཁོང་ཚོ་དེ་བཙོག་གི། བེད་དེ་དྲིལ་ཤག་དེ་ཡ་ཁོང་ཚོའི་བེད་དེ་ཧུ་ཏ་བ་དར་ཤག་འདྲ་མི་འདྲ་ཅིག་གི་ཁ་ཅིག་ནི་ཉན་བསྡད་ཤག་དེ་མ་ཐག་ཝ་ད་མི་འདུག་ཝ་ད་རེད། 没有副作用 ས། ཡོད་མ་རེད་ཡོད་མ་རེད། དེ་བས་ཀྱང་ཧི་ལ་ལིབ་ཟེར་འདི་དང་འདི་དེ་བས་ཀྱང་གང་བྱས་ཡོད་མ་རེད་ད་ཁོ་ན་ཚོ། དངོས་འབྲེལ་ཁྱེད་རང་ཚོའི་ཤི་ལོ་དེ་དེ་ཡག་པོ་ཅི་ལེའོ་ཅེ་ཅི་ད་དེ་ཚོ་གང་གོ་ལོ་དཔེ་མ་སྲིད་པའི་ཡག་པོ་ཡོད་རེད་ད། ང་ཚོ་产品 ནི་བཤད་དགོས་ཡག་གོ་རོ་མ་རེད། 公司 ནི་བཤད་དགོས་ཡག་གོ་རོ་ཡོད་མ་རེད་ད། ད་གོ་བ་སེམས་ཁྲལ་ལངས་འདུག་ནི། རེད་པ། 产品 ཡག་པོ་དེ་འདྲས་公司 ལོ་རྒྱུས་རིང་པོ་ད་ག་རང་ཕྱིན་རྒྱོ། ཨ་ལགས་ཀྱིས་ད་དེ་གན་གང་ལོ་ཧྲ་ད་ད་ཡོད་རེད། 产品 གི་འདྲ་ཅིག་ཡིན་པ་ཆ་བཞག་ནས་ལས་ད་སི་ཁི་ཤུ་ལ་པ་ཆ་བཞག་ནས་ཉན། ཆགས་སི་ཡོད་རེད་བ། ཐག་ཐག་སེ། དེ་ད་དངོས་གནས་ད་ད་ལྟའི་དུས་ཚོད་ནས་ཅ་ལག་གཙོ་བོ་ནས་ཅ་ལག་ཡག་པོ་ཞིག་དང་公司 དེ་གའི་ཡག་པོ་དེ་དགོས་རེད། བྱས་ཙང་། ཁ་ཅིག་གིས་ཅ་ལག་སྔོན་ལ་ཡག་པོ་ཞེ་པོ་ཡོད་ཟེར་གཞུག་གུ་ལ་ཅ་ལག་ཆེ་མི་འགྱོ་དེ་འདྲ་ཡོད་རེད་པ། བྱས་ཙང་ནི། ད་གཙོ་བོ་ཅ་ལག་དང་公司 ཡག་པོ་ར་ཞིག་རུང་ར། རེད་རེད། གཙོ་བོ་ཅ་ལག་རེད་དེ། ཅ་ལག་ཁ་ཐུག་རེད། ང་ཚོའི་དེ་ཚོ་ད་ཅ་ལག་ཐེངས་མ་གཅིག་དང་པོ་དེ་བེད་སྤྱོད་བཏང་པ་ཡིན་ན་གཉིས་པ་དེ་བེད་སྤྱོད་བཏང་ཡ་ཡོད་རེད། བྱས་ཙང་། འདི་བས་དེ་བློ་བདེ་པོའི་ངང་ནས་བེད་སྤྱོད་བཏང་ཡ། ད་ཐ་དེ་ཚོ་དེ་ཡན་བྱས་པ་ཡིན་ན་དངོས་གནས་ཐ་ཐེངས་མ་གཅིག་བཙོ་དང་ལམ་སང་མིང་ཆེན་པོ་རེད་ཧ་གོ་གི་འདུག་ཁོ་རང་ཚོ། བྱས་ཙང་། པར་འདྲ་ལན་གཅིག་བཙོ་སོང་ན་ཡིན། མང་པོ་མང་པོ་བཤད་ཡོད་མ་རེད། ང་ཚོ་产品 གི་说话 ཅིག་རེད། ང་ཚོ་རྒྱ་མོ་ག་གཏོང་བཤད་ནས་ལས་ལས་ཡག་པོ་རེད། སུ་སུ་དང་བཀའ་ཅི་ཅིག་ད་ཧ་གོ་རེད། ཉིས་སྟོང་ད་ལྟ་ལྷ་ཚོ་ཅིག་གི་སོ་ཡི་སྐྱེ་བའི་ནང་བཤད་ཚེ་གང་གང་ཡོད་ནོ། ད་ལེ་ཨ་ཅག་ཉི་མ་ཡ་ཅོ་ཡུལ་སྐད་ཉི་མ་གསུམ་ཙམ་བཤད་ཡ་ད་སོ་བ་ཅི་པ་直播 ནང་ཉིམ་དོ་དོན་ཆེ་སློབ་གསོ་སྐྱེ་ད་ན་མ། ཅོ་ཁ་བ་ལི་བི་ཆེ་ད། ད་ལྟའི་ངོས་ནས་བཤད་ན་འོ་འདི་ཟེར་རེད་ཁོ་ན་ཚོ་དོང་ག་ལ་སོ་སོ་ད་ཤ་བཙོས་ཡིན་པ་ཆ་བཞག་ནས་ལས། ཁོ་གལ་སྲིད་ཤ་བཙོས་ཡག་མེད་པ་ཆ་བཞག་ནས་རང་གི་སྒོར་མོ་200 300 400་མི་ཤོར་སྤྲད་མེད་པ་ཆ་བཞག་ནས་ལས་ཁོ་ཆུའི་ནང་ལོགས་ཏུར་དང་བུང་ཤི་བུ་ལུང་སི་ལ་བའི་མི་ཤོར་གེ་གེ་མ་རེད། ད་སོ་སོའི་ཤ་བཙོས་བཅུ་ཡིན་ཟེར་ཡ་ཙམ་རང་གི་མི་ཤོར་ནུས་པ་དངོས་ཡོད་ཐུང་གོ་མ་རེད། ཨ་མཆོག་ཡོད་མ་རེད། གར་ཅི་དོ་ད། འདུག་ད་ག་ཞིག་情商 直播 གི་བལྟས་དེ་འདི་རྒྱ་གི་རྒྱ་གི་མི་སོ་ས་ཧ་སི། ད་情商 འདི་གོ་སོང་། ཨོ་འདི་ཟེར་རེད། འདི་བས་ཀྱང་ང་ཚོའི་ཤི་ལོ་དེའི་产品 ཡིན་པ་ཆ་བཞག་ན་དངོས་འབྲེལ་བཤད་དགོས་ཡ་ཡོད་མ་རེད་ད་ཁོ་ན་ཚོ། མོ་ཡོང་ཞིག་ན་私密产品 私密产品 བཤད་དགོས་ཡ་ཡོད་མ་རེད། དེ་བས་ཀྱང་ང་ཚོ་ཤ་སྐམ་བཏང་ཡ་ཡིན་པ་ཆ་བཞག་ན་བདེ་འཇགས་ངང་ནས་ལྷོད་ལྷོད་བྱས་ཤ་སྐམ་བཏང་ཡ་ཡོད་རེད་ཁོ་ན་ཚོ། དེ་བས་ཀྱང་ང་ཚོ་དུ་བ་རྒྱང་ཡ་དེ་སུ་ཡིན་པ་ཆ་བཞག་ན་སོ་སོའི་ཀུང་སི་སོ་སོ་ཡ་གྲངས་ཆ་རང་ཡོད་མགྱོགས་ལེར་ད་ད་ག་པ་ག་སི་དུ་བ་ནས། 广州 ནས་ཆོ་མེད་མགྱོགས་དེ་འདྲའི་ལ། སོ་སོའི་པར་ར་འདི་བྱ་མིང་ར་འདི་བྱ་བྱས་བཙོང་བཞག་མགྱོགས་འདི་མ་རེད། བྱས་ཙང་བློ་བདེ་པོའི་ངང་ནས་བེད་སྤྱོད་བཏང་ཡ་ཡོད་རེད། མེ་ཏོག་ཆིན་བཞག་ག་ཅི་རེད། མེ་ཏོག་ཆིན་བཞག་སུམ་ད། མེ་ཏོག་ནས་བཞག་ཨ་ཅག་ཡིན་ཤི། ཆོས་རྒྱུ་རེད་དམ་ཚ། བ་དང་ཨ་ལ་འོ་ཆ་ཟ་དང་། ད་就这样吧，我下了吧，那。ཁོ་རང་ཚོ་ང་关注ལས་ཅིག་བྱེད་རོགས་ཅིག་ཐུགས་རྗེ་གནང་། འོ་དེ་ད་དངོས་འབྲེལ་ལས་བྱ་བྱ་འདི་བྱས་འདུག་དུས་ཆེན།